economist at the London School of Economics and Political Science and interested in how Buddhist philosophy tackles big questions in political philosophy. So, what do you believe is the best way to distribute property? I'm socialist. And even furthermore, as far as social, ག་ས་ངས་ནམ་རྒྱུན་ཅི་ཟེར་ག social economy is concerned, I am Marxist. So, you see, the equal distribution in the Marxist economy, equal distribution, and also the emphasis right of working class people. I think these are, I think, the Marxist economy is related with moral principle. Whereas capitalism only think money, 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 making money. So, socialist economy theory, much better. But former Soviet Union and now China also, the socialist country, but actually, huge gap rich and poor. You know, some time back, the former president of Israel, say, one of Nobel laureate, ག་ས་ཁོང་མིང་དེ་Shimon Peres. Oh, wonderful. His English accent, little difficult, but he is really knowledgeable person, wonderful person. As a Nobel laureate, there's a few occasions we come together and talk. So in the past, in the previous, you see, he, the more sort of positive attitude towards the Chinese communist, because he socialist, he fully support about socialist countries. And after a few years, one occasion we met, then I asked him, "What now China? Socialist?" He immediately said, "No, no longer genuine socialist country. Capitalist, capitalist," he mentioned to me. Like that. Nowadays, why? The people try to, sort of today, the emphasis importance of equal distribution, but not implemented fully. And then huge gap and corruption. These things are why? Lack of moral principle. So system will not change our mind. Only awareness, the self-centered attitude, you see, ultimately harmful to oneself. And taking care about the well-being of other, ultimately you get maximum benefit. So unless change here, the system, as I mentioned earlier, is not very, I mean, we will not be because of the guarantees way, like that. Next question. ང་ཚོ་སྒོམ་གྱི་ཉམས་ལེན་བྱེད་པ་ལ་ཐོབ་བྱ་མཐར་ཐུག་ག་རེ་ཡིན་ནམ། ཨ་ནི་མི་གཞོན་སྐྱེས་དེ་ཚོ་ལ་དེང་སང་དེ་ཆོས་ཀྱི་ཉམས་ལེན་བྱེད་པ་ལ་ཕན་ཡོན་ག་རེ་ཡིན་ནམ། ཕན་ཡོན། ད་ངས་ལ་ག་ས་སྒོམ་ག་ས། ཝེ་ནམ་སྐད་ཅིག་ལོ། དེ་ཟེར་བ་ངས་ལ་ག་ས་སྒོམ་ག་ཤོག་ས། ཆོས་ཉམས་ལེན་བྱེད་སྒོམ། Mục đích cuối cùng của người tu tập là gì? Chúng ta nên giải thích thế nào với những người trẻ tuổi về lợi ích của việc tu tập? ད་སྒོམ། ཨ་ནི་ཅིག་དཔེར་ན་ཞི་གནས་དང་ལྷག་མཐོང་དང་དེ་ཚོ་གྲས་དེ་མུ་སྟེགས་ཀྱི་གཞུང་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཅིག་རང་རང་གི་ད་ལྟ་གྲུབ་ཟེར་ནས་མི་འདུག་གང་ལྟར་ཅིག་ཆོས་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཞི་ལྷག་གི་སྒོམ་བྱེད་པའི་དམིགས་ཡུལ་ད་མི་འདྲ་མི་འདྲ་ཡོང་གི་རེད་བ། དཔེར་ན་ཞི་ལྷག་གི་རྣམ་པ་ཅན་གྱི་ཨ་ནི་ལྷག་མཐོང་སྒོམ་ནས་ཁམས་གོང་གི་ད་ཅིག་ཡོན་ཏན་དེ་འདྲ་ཐོབ་ཡག་གི་དོན་དག་ལ་དམིགས་ཀྱི་ཡོད་རེད། ཨོ། བྱས་ཙང་ཀ། ཨ་ནི། ད་སངས་རྒྱས་པ་ཆ་བཞག་ན། དཔེར་ན། རང་དོན་ཡིད་བྱེད་ཀྱི་བསམ་པས་ཀུན་ནས་བསླངས་ཏེ་སྒོམ་བརྒྱབ་པ་ཡིན་ན། མཐར་ཐུག་ཐར་པ་ད་ཐོབ་བྱ་ལ་བཞག་ནས་ཉོན་མོངས་སྤངས་པའི་ཐར་པ་དེ་འདྲའི་ཅིག་ད་དོན་དུ་གཉེར་ནས་སྒོམ་རྒྱག་གི་ཡོད་རེད། ད་བྱང་ཆུབ་སེམས་དཔའི་ཨ་ནི་ཞི་ལྷག་སྒོམ་ཡག་དེ་ཚོའི་གྲས་དེ་ཁ་སང་ལབ་ཚར་རེད། གང་ལྟར་ཤེས་སྒྲིབ་སྤོང་ཡག་གི་ཆེད་དུ་གཙོ་བོ་དམིགས་ནས་ཨ་ནི་སྟོང་ཉིད་རྟོགས་པའི་ད་ཞི་ལྷག་ཟུང་འབྲེལ་གྱི་ད་སྒོམ་རྒྱག་ཡག་འདུག་འགྲོ་གི་འདུག་བ། བྱས་ཙང་དམིགས་ཡུལ་མི་འདྲ་མི་འདྲ་རེད་ཤག་ད་ང་ཚོ་ཅིག་གཞོན་སྐྱེས་ཨ་ནི་དམིགས་བསལ་ཆོས་ལ་དོ་སྣང་མེད་མཁན་གྱི་ད་ཆོས་ཀྱི་ཕན་ཡོན་ག་རེ་ལབ་ད་ངས་ཁ་སང་ཁ་ཉིན་ལབ་ཡ་དེ་རེད། གང་ལྟར་ཆོས་ཆོས་སུ་མིང་ག་རེ་བཏགས་ནས་མ་བཏགས་ནས་གང་ལྟར་ཅིག་གི་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་མི་ཚེ་སྐྱིད་མ་སྐྱིད་ཁྱད་པར་ཞེ་པོ་ཡོང་གི་འདུག་ག་བྱས་ཙང་ཁ་སང་ངས་ལབ་ཡ་དེ་རེད། གང་ལྟར་ང་ཚོ་physical hygiene of physical health. Similarly, we need hygiene of emotion. Because emotion, see, ག་ཚོད་ད། Very much sort of ག་ཚོད་ད། Effect རེད་པ། Effective to our mind. Anger come, suspicion come, jealousy come. You cannot enjoy peace of mind. While your mind too much anger, too much negative emotion. So even I think you, because you enjoy best tea, best food, you may not feel happy. Even I think a normal tea, normal food, when your mind peaceful, then even not that, not high quality, but you feel, oh, very good. If your mind a little bit agitated, then best food come. So therefore, taking care about our physical, hygiene of physical, as much as we should take care about our emotion. This is nothing to do with religion. Then anyone who pay more attention about our inner value, then various different religious tradition have, you see, the more or less same potential to help to maintain peace of mind, to increase peace of mind, and use different philosophy like that. So then those people who just, I said, they, not much interested about religion, then okay. No need become religious person. But we should take care about your mind, your emotion. That's important. ང་ལས་བྱེད་པ་གཅིག་ཡིན། ཨ་ནི་ཚོང་པ་གཅིག་ཡིན། ངེད་ཀྱི་འོག་ལ་ལས་བྱེད་པ་རྣམས་དེ་ཚོ་ལ་ཨ་ནི་མི་ཚེ་ཡར་རྒྱས་ཡག་པོ་འགྲོ་བའི་ཆེད་དུ་ང་ཐབས་ཤེས་མང་པོ་བཏང་པ་ཡིན། ཨ་ནི་ངེད་ཀྱིས་གང་བྱས་པ་དེ་འདོད་ཆགས་ཞེ་སྡང་གཏི་མུག་གི་ངོ་བོ་འགྲོ་གི་ཡོད་རེད་པས། འགྲོ་གི་ཡོད་རེད་ཟེར། ད་ནི་ད་ཁྱེད་རང་གི་བྱ་བ་དེ་ད་བྱ་བ་བཟང་པོ་ཞིག་རེད། ད་ཡིན་ནའི་ངས་བཤད་དེ་རེད། ཁྱེད་རང་གི་ངོས་ནས་མི་ལ་ཕན་སེམས་བྱས། མི་ལ་རོགས་བྱས། དེ་དང་ཆབས་ཅིག་ཡང་ཅིག་དུས་དུས་ལ་ཡང་ཅིག་ངས་ཟེར་ཡ་དེ་སེམས་ཀྱི་འཕྲོད་བསྟེན། ད་དེ་འདྲའི་ཐོག་ལ་ཏོག་ཙམ་ཏོག་ཙམ་ཡང་ཅིག་གོ་བསྡུར་དེ་འདྲའི་བྱས། བགྲོ་གླེང་འདྲའི་བྱས་བྱེད་ཀྱི་ཡིན་ན་ཡག་པོ་མེད་འགྲོ། Next. Các em nhỏ rất ngây thơ, vô nghĩ theo những thuật ngữ của thế gian, Đức Phật vậy Ngài dạy cho con cách làm sao để cho các em không bị nhiễm ô. ང་ཚོ་གི་ཕྲུ་གུ་ཆུང་ཆུང་འདི་ཚོ་ལ། ཕྲུ་གུ་འདི་ཚོ་ལ། ཕྲུ་གུ་ཆུང་ཆུང་འདི་ཚོ་ལ་ཨ་ནི་ཁོང་སེམས་བཟང་གཙང་མ་གཙང་རྐྱང་རེད། ཨ་ནི་ཡིན་ན་ཡང་དེང་སང་གི་འགྲོ་ལམ་འདི་ཚོ་ཁ་ཤས་ཡང་ཡག་པོ་རེད། ཁ་ཤས་ཡང་སྡུག་ཡ་རེད། ཕྲུ་གུ་འདི་ཚོ་གི་ཡག་པོ་འགྲོ་བའི་ལམ་ཐབས་ཤེས་ག་རེ་ཡིན་ནམ། དེ་ཚོ་ངས་ཟེར་དེ་རེད། ཨེ་ཇུ་ཀེ་ཤན་ཁོ་གལ་ཆེ་ཤོས་རེད་ཤག་ཨེ་ནི་ཕྲུ་གུ་ཆུང་ཆུང་སྒང་ནས་ཅིག་གི་ཕ་མས་ཅིག་གཅེས་སྤྲས་བྱེད་ཡག་བྱམས་བརྩེ་བསྐྱང་ཡག་དེ་ནས་ག་ལེ་ག་ལེ་ལ་ཡ། ཨེ་ནི་བྱས་ནས་དེ་དང་ཆབས་ཅིག་ ཨ་མ་ཅིག་སྤུ་གུ་མཉམ་དུ་ལ་ཡ་དུས་ཚོད་མང་ཙམ་བཏང་ཐུབ་ཡ། དེ་གལ་ཆེན་པོ་རེད་ཤག་དེ་ཡང་དེ་ཚན་རིག་པས་ཟེར་གྱི་འདུག་ག་ཨེ་ནི་ཨ་མའི་འོ་མ་སྤྲད་ཡ་དེ། ཅིག་ད་ཉམས་མི་བཟང་དྲག་པ་ཚོ་གྲས་ཀྱི་ཨེ་ནི་ཅིག་ག་ཚོད་རེད་པ་གི་ད། སྤྱིར་བཏང་ཨེ་ནི་འོ་མ་ཉོས་བྱས་དེ་འདྲ་སྤྲད་ཡ་བཟོ་འདྲ། ད་ཅིག་གི་ད་ག་ཚོད་ད་ཕ་ཕྱུགས་བཟོ་རེད་ད་དེ་འདྲ་གི་ཨེ་ནི་འོ་མ་སྤྲད་ཡ་བཟོ་དེ་ཚོ་གྲས་དེ་ཕལ་ཆེར་ཡག་པོ་ཡོད་ས་མ་རེད། དེ་ཚན་རིག་པས་ཟེར་གྱི་འདུག་ག་སྤུ་གུ་སྐྱེས་ནས་ཅིག་ཟླ་བ་སོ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 འི་ནང་ལོགས་ལ་ཡ་ཨ་ནི་སྤུ་གུ་གི་ལུས་ལ་ཡ་ཅིག་ལུས་པོ་འདུག་སེ་ཡ་འཚར་ལོངས་བྱས་འགྱུར་བ་ཕྱིན་པའི་ཁ་ཐུག་ལ་རྫས་མི་འདྲ་མི་འདྲ་དེ་འདྲ་དགོས་ཀྱི་ཡོད་རེད། དེ་ཨ་མའི་ནུ་ཞོའི་ནང་ལ་སྤུ་གུ་སྐྱེས་ནས་ཟླ་བ་སོ་སོ་སོའི་ནང་ལོགས་ལ་ཨ་མའི་ནུ་ཞོའི་ནང་ལ་རྫས་སྤུ་གུ་དགོས་མཁོ་ཡོད་པའི་རྫས་དེ་ཁོ་རང་བཞིན་གྱིས་ད་ཕུང་པོའི་གྲུབ་ཆའི་སྟེང་ནས་ཡོང་བསྡད་ཀྱི་ཡོད་རེད། ས་འདི། དེ་འདྲ་ཡིན་དུས་སྤུ་གུ་ལ་ཡ་མ་ཡི་ནུ་ཞོ་སྤྲད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་ཟེར་གྱི་འདུག་བ། ས་དེ་འདྲ་གི་ཐོག་ནས་ག་ད་སྤུ་གུ་ཆུང་ཆུང་སྒང་ནས་སྤུ་གུ་བྱམས་བརྩེ་བསྐྱང་ཡ། ཨེ་ནི་ཨ་མའི་དུས་ཚོད་ལ་མ་ཉམས་མང་ཙམ་སྤུ་གུ་མཉམ་དུ་བཏང་ཡ། ཨེ་ནི་ཨ་མའི་འོ་མ་སྤྲད་ཡ། དེ་ནས་ད་གལ་ཆེ་ཤོས་སློབ་སྦྱོང་ལ་འགོ་ཚུགས་པའི་ཁ་ཐུག་ལ་ད་སློབ་སྦྱོང་དེ་ཨ་ད་ཡོད་བཞིན་པའི་education system དེ་very much oriented about material value. That is not adequate to bring compassionate people, compassionate community. ད་ག་ཞུ་སོང་། Being in Dharamsala for four days, we can feel the ray of compassion radiating from almost all the Tibetan residents in Dharamsala. Therefore, we wonder how we could cultivate the culture of compassion and cultivate the practice of loving kindness to our people. Tibetan, before Buddhism came, that means, I think, before 7th century and 8th century, before that, we Tibetan quite warrior. Carry sword and spear. Like ancient Mongol or in Central Asia, like that. Mainly nomad. So, it's a nomad, no particular place, and from time to time go different place with sword. And whenever you find some sort of opposition, crash. Then eventually Buddha Dharma come. I think start 7th century, then the serious sort of, I say, the study, these things start 8th century. The 8th century Tibetan master, the Tibetan emperor Trisong Detsen, he invited one of, at that time, one of the best Nalanda master, Shanda Rakshita, he invited. So Shanda Rakshita introduced Buddha Dharma according to Nalanda tradition. Nalanda tradition, as I mentioned earlier, use lot of sort of investigation, not just belief, not just faith. So then gradually, you see, among Tibetan, there were, you see, many scholars, good practitioners with full of knowledge. So gradually, some impact to the society. So in Tibet, eventually, we create some kind of Buddhist culture, Buddhist culture, non-violent, compassionate, like that. So that makes differences. Generally, many Chinese tourists from mainland China visit Tibet. Usually, you see, they, you see, found, oh, very nice, Tibetan people, very nice, in spite of difficult, you see, circumstances. They say that. And number of tourists come here, Dharamsala. See, some of them, when I met, you see, they told, They told me, see, they spent a few days or few weeks in Dharamsala. They found the most sort of enjoyable sort of, what's the period, right, time. Of course, this Dharamsala facility nowadays better, but otherwise, the facility not very good. Particularly toilet, you have to go in the forest. So you also, you see, give some dana, some སྦྱིན་པ་ག་ས། Generosity to some mosquito or some insect. But you see, people, really, many people, you see, express to me, they really enjoy here. I think we Tibetan community, generally speaking, of course, some Tibetan quite negative. But overall, I think percentage, I think high percentage, more compassionate, more jovial, like that. I think that's our culture through centuries. Any next? When Jesus gave up his life for the sake of all sentient beings, is this action bodhicitta? We can say most of these great sort of teacher on human history, world history, from Buddhist viewpoint, we can say some of them, they really, I would say, the practitioner of Bodhisattva. They taught different philosophical views because it suits the local people. I think different part of world, due to different climate, different temperature, different way of life. So naturally, different cultural heritage, different mental, ག་ས་ད་ག་ས་དེ་མིན་ཏེ། Different mental disposition. So therefore, you see, the teaching or teaching of compassion, love, should, you see, use through different concept or different philosophical views. To some people, yes, concept of creator is very, very powerful. And for that, just one life. This very life created by God. So we have direct link with God. So, very powerful to develop the enthusiasm, oh, I must follow God's path, God's message. That's love. No need complicated philosophy. And the Buddhist philosophy, in particularly Nalanda philosophy, Nagarjuna's philosophy, very complicated. And then on top of that, life after life. So the reality, according to Buddhist explanation, a lot of sort of, cause of complication, like that. So certainly, you see, these, I think, just ordinary person, I think, from Buddhist viewpoint, you see, cannot sort of, what's the, cannot, or teaching, eventually millions of people follow that and get a benefit. So this appears something different. But the reality, these great people, great teacher, I think some kind of sort of manifestation of this higher being. I feel like that. Okay, now, next. Last. ང་ཚོ་སྤྱིར་བཏང་རྒྱལ་བ་རིན་པོ་ཆེ་མར་གཞུང་གནང་གི་འདུག་ལུང་གནང་གི་འདུག་ཨ་ནི་ང་ཚོ་སོ་སོའི་སྐད་གོ་གི་ཉན་གྱི་ཡོད་རེད། ཨ་ནི་ང་ཚོ་སོ་སོའི་སྐད་ཉན་ནས་ཨ་ནི་མཚམས་མཚམས་ཆད་ཀྱི་འདུག་ཨ་ནི་བོད་སྐད་ལབ་ན་ང་ཚོ་གོ་གི་མི་འདུག་ཨ་ནི་ང་ཚོ་ལུང་ཐོབ་ཀྱི་ཡིན་ན། ལུང་ཐོབ་ཀྱི་རེད། སྒྲ་དེ་ཐོས་པ་ཡིན་ན། ཅི་ལུང་ཐོས་ཀྱི་རེད། སྐྱོན་ཡོད་མ་རེད། ཨེ་མ་གཞི་དེ་མ་གཏོགས་བྱས་ཟེར་མཁན་མི་འདུག་ག་མ་གཞི་ནམ་རྒྱུན་འདི་མ་རེད་པས། ལུང་སྟོན་པའི་ཁ་ཐུག་ལ་ཡ་དེ་སྒྲ་དེ་འདུག་ཐོས་བཞག་ན། ཁོ་ཉན་ཡག་གི་ལུང་འདི་གི་ཚིག་པའི་ག་ཚོད་རེད་དོན་དག་ཤེས་པ་བྱས་ནས་མ་བྱུང་ན་ཡང་ཁོ་སྒྲ་དེ་འདུག་ཐོས་བཞག་ན་ལུང་རྒྱུན་ཐོབ་འགྲོ་ཡག་ཅིག་ང་ཚོ་གསུང་གི་ཡོད་རེད། དེ་སོང་ཨ་དེ་རེད་མིན་འགྲོ་ད་བྱས་ན། ད་ག་ཏོ། འོ་ན། One more question. དེང་སང་ཝེད་ནམ་བ་དེ་ཚོ་ལ་ཞིང་དག་པ་ཉམས་ལེན་མང་པོ་བྱེད་ཀྱི་འདུག་ཞིང་དག་པ། ག་ས། ཞིང་དག་པ། དག་ཞིང་། ཨོ། དག་ཞིང་འགྲོ་དེ་ཉམས་ལེན་ཆེན་པོ་བྱེད་ཀྱི་འདུག་ཨ་ནི་དག་ཞིང་གི་ཉམས་ལེན་ཡང་དག་པ་ག་འདྲས་བྱེད་ན། དེ་ང་ཞེ་དྲག་ཤེས་མེད་ད། ང་ཚོ་མ་གཞི་བདེ་བ་ཅན་གྱི་སྨོན་ལམ་འདོན་གྱི་ཡོད་རེད། ར། ཨ་ནི་བདེ་ཆེན་གྱི་ཞིང་གི་བཀོད་པ་དེ་ཚོ་ཡིད་ལ་ཤར་བ་བྱས་བྱས། ཨ་ནི། ད་ངས་ལ། ཡི་གེ་བདེ་བ་ཅན་གྱི་ཞིང་ལ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་པ་ལས་སོ་སོ་ཡོད་ས་དེ་བདེ་བ་ཅན་བཟོ་ཐུབ་འདི་སྐྱིད་པོ་འདུག་ག་ཨ་ཡ། ཡི་གེ། འདི་སོ་སོའི་གཤིས་ཀ་ད་ག་རང་བདེ་བ་ཅན་ལ་སྐྱེ་ཐུབ་ཡ་ཁག་པོ་མེད་འགྲོ། བདེ་བ་ཅན་ལ་སྐྱེ་བ་ཡིན་ནའི་ཡང་བདེ་བ་ཅན་ལ་ཡ་ནམ་རྒྱུན་ཞི་བདེ་རུ་ཡོད་བསྡད་པ་དེ་ཡང་ཕར་དཀྲུག་མཁན་ཞིག་བཞག་པ་ཡིན་ནའི་ཡག་པོ་སྐྱེ་མི་འདུག་ག་བྱས་ཙང་ཀ་ད་ང་ཚོ་ཡོད་ས་ཁོ་ར། ང་ཚོ་ཡོད་ས་ཁོ་ར་དངོས་གནས་ཅིག་སོ་སོ་གཙོ་བོ་ཡིན་ནི་ག་སོ་ད། ཅིག་བསམ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཨོ། བྱས་ནི་ད། གསུང་ཡག་ནང་བཞིན་རེད། སོ་སོ་རང་ཉིད་ཀྱི་དངོས་གནས་ཅིག་གི་ཐབས་དང་ཤེས་རབ་ཀྱི་ད་ལམ་འདི་ཡི་ཉམས་ལེན་ཅིག་ག་ཚོད་ཐུབ་ཐུབ་བྱས་པ་ཡིན་ན་སེམས་ལ་འགྱུར་བ་ཏན་ཏན་ཐེབས་ཀྱི་རེད། སེམས་ལ་འགྱུར་བ་ཐེབས་ནི་སོ་སོ་སེམས་སྐྱིད་པ། སོ་སོ་ལུས་བདེ་བ། ད་ལོ་ཡང་80་ནང་སླེབས་ནས་ཨ་ནི་ཁོ་རང་བཞིན་གྱི་ཅིག་གི་པུས་མོ་ནད་པའི་བཟོ་འདྲ་ཐང་ཆད་བཟོ་འདྲ་ད་ཁོ་དེ་ཡོང་གི་འདུག་ཐབས་ཤེས་མི་འདུག་ག་གནས་སྐབས་ཅིག་ད་རླུང་སེམས་ལ་རང་དབང་ཐོབ་པ་ཅིག་གི་དེ་འདྲའི་གི་ཡ་ཅིག་གི་རྟོགས་པ་རུ་ཅིག་ག་རེ་ག་རེ་སླེབས་པ་ཡིན་ན་ནི་གནས་ཚུལ་ཁག་ཁག་རེད། དེ་ནི་དེ་སྔ་ཡི་ད་ཅིག་བྱུང་བ་རེད་བྱུང་བ་རེད་ཟེར་ད་ང་ཚོ་བཤད་ཡ་ཡོད་རེད་མ་གཏོགས་བཤད་ཞེ་དྲག་ཞེ་དྲག་རང་མཛུབ་གུ་བཙུགས་ཡ་ཟེར་གྱི་མི་འདུག་ག་ད་འདི་ཆ་བཞག་ནས་མཛུབ་གུ་བཙུགས་ས་ཧ་ལམ་མི་འདུག་ག་བྱས་ཙང་ག་ད་ཡིན་ནའི་ངས་ད་གང་ལྟར་ཅིག་སེམས་ཞི་ཞིང་དུལ་བ་བྱུང་ན་ཁོ་དངོས་གནས་སེམས་ཞི་ཞིང་དུལ་བ་འདི་ད་ཅིག་བདེ་བ་ཅན་ཆགས་ཡག་གི་རྒྱུ་གཙོ་བོ་དེ་རེད་ཤག་ཅེས་གསུངས། དཔེར་ན། ཨ་ནི་གཉིས་ནས་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨ་ནི་སློབ་དཔོན་ཀླུ་བྱང་ཡིན་པ་ཡོད། ཤཱཀྱ་བཤེས་གཉེན་རེད་པས། ཀླུ་བྱང་ཀླུ་བྱང་ཡིན་པ་འདྲ། ཀླུ་བྱང་གིས་ཨ་ནི་རྣམ་གཞག་རིམ་པའི་ནང་དེ་གསུངས་འདུག་ག་གསང་བ་འདུས་པའི་སྐོར་ལ་རེད། ཞེས་རྣམ་གཞག་རིམ་པའི་ནང་ལ་ཨ་ནི་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་འདི་གིས་ཨ་ནི་རྩ་རླུང་ཐིག་ལེ་ཉམས་ལེན་བྱས་དེ་ཚོ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་བདེ་བ་ཅན་སོགས་ལ་ཡོད་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་ཚོས་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་གྱི་ལུས་ལ་ཡང་སྨོན་གྱི་ཡོད་རེད་ཅེས་གསུང་གི་འདུག་ག་བྱས་ནས་འཛམ་བུ་གླིང་ལ་སྐྱེ་བར་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་ཡོད་རེད། ག་རེ་ཟེར་ལབ་ན་དག་ཞིང་ལ་ཡོད་བསྡད་པ་དེ་ཚོ་བྱས་ཏེ་ས་ཆུ་མེ་རླུང་གི་ཨ་ནི་རྩ་རླུང་ཐིག་ལེའི་འགྲོ་སྟངས་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་ནང་བཞིན་ཅིག་ཡོད་མ་རེད་པ། ཅིག་རྫུས་ཏེ་སྐྱེས་པའི་བཟོ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཨོ་དེ་རྣམ་གཞག་རིམ་པའི་ནང་དེ་ཡོད་རེད། དེ་སློབ་དཔོན་ཀླུ་སྒྲུབ་ཀྱི་ད་ག་ད་དགེ་ཕྲུག་གྲས་རེད། ས་དེ་འདྲ་ཡིན་དུས་དག་ཞིང་གཅིག་པོ་ད་བསམ་བློ་བཏང་ནས་དེ་འདྲའི་དེ་འདྲ་ཅིག་རེད། ཅེས་སོ། ཨེ་ག་རེ་ད། Then last question, huh? How to prepare our mind while engaging in daily activities using emptiness and at the same time practicing kindness and compassion and not fall into the traps of mental afflictions. I think for at the beginner, I think more about altruism. It's much easier. And then, for that, then for Buddhist practice, then see, in order to develop the sort of infinite love, infinite altruism, and aiming Buddhahood, then the understanding about shunyata very important. But for the time being, shunyata not easy, not easy. You need the years, years study these texts. So the purpose, so I sort of give this teaching, not some kind of hope. You once read, hear these things, develop understanding of shunyata, impossible. But develop some kind of interest in your mind, some kind of feeling of familiar about shunyata, shunyata, shunyata. Then you must pay serious attention, read more text and study. So it may take one decade or two decades, three decades, then gradually your understanding about shunyata then will become more deeper, deeper, like that. Like that. Yeah. ད་དེ། བཏབ་ཟིན་ཏོ་ཞེས་བྱ་བའི་ཐ་ཚིག་གོ། གང་གིས་ལན་བཏབ་ཅེ་ན། སོང་བ་དང་མ་སོང་བ་དང་གོམས་པ་དག་གིས་ཏེ། ཇི་ལྟར་སོང་བ་དང་མ་སོང་བ་དང་གོམས་པ་བརྟག་པར། སོང་བ་ལ་ཡང་འགྲོ་བ་མེད། མ་སོང་བ་ལ་ཡང་མེད། མ་སོང་བ་ལ་འགྲོ་བ་མེད། གོམས་ལ་འགྲོ་བ་ཡོད་མེད་དོ་ཞེས་བཤད་པ་བཞིན་དུ། མེད་ཀྱང་བསྲེག་པར། མེད་ཀྱང་བསྲེག་པ་ཡང་བསྲེག་པར་མི་བྱེད། མ་བསྲེག་པ་ལ་ཡང་བསྲེག་པར་མི་བྱེད། ལྟ་བ་ཡང་བལྟས་པ་ལ་ཡང་ལྟ་བར་མི་བྱེད། མ་བལྟས་པ་ལ་ཡང་ལྟ་བར་མི་བྱེད། ལྟ་བ་ལ་ཡང་ལྟ་བར་མི་བྱེད་དོ། དེ་ལྟར་ལྟ་བ་སོགས་བལྟ་བྱ་དང་བརྩི་གི་ཡོད་རེད། དེ་ལྟར་མེ་ཡང་བསྲེག་པར་མི་བྱེད་ལ། ལྟ་བ་ཡང་ལྟ་བར་མི་བྱེད་ན་ཅི་ཞིག་གང་གིས་དཔེར་འགྱུར། དེའི་ཕྱིར་ཡང་ལྟ་བ་རབ་ཏུ་བསྒྲུབ་པའི་ཕྱིར། མེད་པས་ནུས་མ་ཡིན་ནོ། གཞན་ཡང་གང་ཚེ་ཅུང་ཟད་མི་ལྟ་བ་ལྟ་བར་བྱེད་པ་མ་ཡིན་ན། ལྟ་བས་ལྟ་བར་བྱེད་ཅེས་བྱ། དེ་ནི་ཇི་ལྟར་རིགས་པར་འགྱུར། འདི་ལྟར་ཁྱོད་ཀྱིས་གཟུགས་ལ་ལྟ་བར་བྱེད་པས་ལྟ་བ་ཞེས་བྱ། ཞེས་སྨྲས་པ་ནི། བྱེད་པ་པོ་ལ་བྱ་བའི་རྐྱེན་བརྗོད་ནས་ལྟ་བར་བྱེད་པས་ལྟ་བ་ཡིན་ནོ། དེའི་ཕྱིར་ལྟ་བ་ཉིད་ན་ལྟ་བ་ཡིན་གྱི། མི་ལྟ་བ་ནི་མ་ཡིན་ནོ། དེའི་ཕྱིར་གང་གི་ཚེ་ན་ལྟ་བ་ཉིད་ན་ལྟ་བ་ཡིན་གྱི། མི་ལྟ་བ་ལ། མི་ལྟ་བ་ན་མ་ཡིན་པ་དེའི་ཚེ་ལྟ་བར་བྱེད་པས་ལྟ་བ་ཞེས་བྱ་བ་དེ་སྨྲ་བ་ཇི་ལྟར་རིགས་པར་འགྱུར། འདི་ལ་གང་གིས་ལྟ་བར་བྱེད་དོ་ཞེས་བྱ་བ་དེ་རིགས་པར་འགྱུར་བ། ལྟ་བའི་བྱ་བ་གཉིས་པ་དེ་ག་ལ་ཡོད། ཅི་སྟེ་འདི་ལ་ལྟ་བའི་བྱ་བ་གཉིས་པ་མེད་བཞིན་དུ་ཡང་རབ་ཏུ་བརྟགས་ན། དེ་ལྟ་བས་ན་ཡང་ལྟ་བ་གཉིས་སུ་ཐལ་བ་དང་ལྟ་བ་པོ་ཡང་གཉིས་སུ་ཐལ་བར་འགྱུར་བས་དེ་མི་འདོད་དོ། དེ་ལྟ་བས་ན་གཟུགས་ལ་ལྟ་བར་བྱེད་པས་ལྟ་བ་ཞེས་བྱ་བ་དེ་མི་འཐད་དོ། ཅི་སྟེ་ཐལ་བའི་བྱ་བ་གཉིས་སུ་ཐལ་བར་འགྱུར་བས་སྐྱོན་འདིར་འགྱུར་ན་མི་རུང་ངོ་སྙམ་ནས་ལྟ་བ་ཉིད་ལྟ་བའི་བྱ་བ་དང་ལྡན་པའི་ཕྱིར་ལྟ་བས་ལྟ་བར་བྱེད་པས་ལྟའོ་ཞེ་ན། དེ་ལ་བཤད་པ། ལྟ་བ་ལྟ་ཉིད་མ་ཡིན་ཏེ། ལྟ་བར་བྱ་བ་ལྟ་བར་ལྟ་བ་ལྟ་བར་བྱེད་པ་ཉིད་དོ་ཞེས་དེ་ལྟར་རྟོགས་ན་དེ་ཡང་མི་རིགས་པ་ཡིན་ཏེ། ལྟ་བར་བྱེད་དོ་ཞེས་བྱ་བ་དེ་ལ། ལྟ་བའི་བྱ་བ་མེད་པའི་ཕྱིར་རོ། དེ་འདི་ལ་འདི་སྙམ་དུ་སྐྱོན་དེ་གྱུར་ན་མི་རུང་བས་ལྟ་བར་བྱེད་དོ་ཞེས་བྱ་བ་དེ་ཉིད་ལྟ་བའི་བྱ་བ་དང་ལྡན་པ་སེལ་བར་རྣམ་པ་དེ་ལྟར་ན་ལྟ་བ་མིན་པ་མི་ལྟ་ཉིད། དེ་ལྟར་ན་ཡང་ལྟ་བའི་བྱ་བ་དང་བྲལ་བའི་ལྟ་བ་ནི་ལྟ་བ་མ་ཡིན་པར་འགྱུར་རོ། དེ་ལ་ལྟ་བ་མ་ཡིན་པ་ཇི་ལྟར་ལྟ་བར་བྱེད་དོ་ཞེས་བྱ་ནི་མི་རུང་སྟེ། འདི་ལྟར་ལྟ་བ་མ་ཡིན་པ་ཇི་ལྟར་ལྟ་བར་འགྱུར། ཅི་སྟེ་ལྟ་ན་ནི་སོར་མོའི་རྩེ་མོ་ཡང་ལྟ་བར་འགྱུར་བ་ཞིག་ན་མི་ལྟ་སྟེ། དེ་ལྟ་བས་ན་ལྟ་བ་མ་ཡིན་པ་ལ་ལྟ་བར་བྱེད་དོ་ཞེས་བྱ་བ་དེ་ཡང་མི་རུང་སྨྲས་པ། བྱ་བའི་རྐྱེན་འདི་ནི་བྱེད་པ་ལ་ཡོད་པ་ཡིན་གྱི་བྱེད་པ་པོ་ལ་མ་ཡིན་པས་འདིས་ལྟ་བར་བྱེད་པས་ལྟ་བ་དེ་བས་གང་ཞིག་ལྟ་བར་བྱེད་ཅེ་ན། ལྟ་བ་པོའོ་ཞེས་པ། ལྟ་བ་ཉིད་ཀྱི་ལྟ་བའང་། ལྟ་བ་ཉིད་ཀྱི་ལྟ་བ་པོའང་རྣམ་པར་ཤེས་པར་ཤེས་པར་བྱ། འདི་ལ་ལྟ་བ་རང་གི་བདག་ཉིད་ནི། དེ་ནི་དེ་ལ་མི་ལྟ་ཉིད་པས་གང་ཞིག་བདག་ལ་མི་ལྟ་བ། དེ་ཕྱིར་བདག་ལ་ཇི་ལྟར་ལྟ། ཞེས་བྱ་བ་ལ་སོགས་པ་དག་གིས། ལྟ་བས་ལྟ་བར་བྱེད་དོ་ཞེས་བྱ་བ་དེ་བསལ་ཟིན་ཏེ། བསལ་ཟིན་ཏེ། ལྟ་བས་བསལ་བ་དེ་ཉིད་ཀྱིས་ལྟ་བ་ཡོངས་སུ་ལྟ་བ་པོ་ཡང་བསལ་བ་ཉིད་དུ་ཤེས་པར་བྱའོ། ཅིའི་ཕྱིར་ཞེ་ན། འདིར་དོན་གཞན་ཅུང་ཟད་མ་སྨོས་པ་དེ་མིག་ལྟ་བུ་ཉིད་ཡིན་ནོ་ཞེས་བྱ་བ་བཏང་སྟེ། བདག་ལྟ་བ་པོ་ཡིན་ནོ་ཞེས་སྨོས་པ་འབའ་ཞིག་ཏུ་ཟད་པའི་ཕྱིར་རོ། དེ་ལྟར་དེ་ལ་ལྟ་བ་ དེ་ལ་ལྟ་བ་ལ་ལྟ་བ་པོར་རྟོག་གམ་བདག་ལ་ལྟ་བ་པོར་རྟོག་ཀྱང་རུང་སྟེ། སེལ་བའི་གཏན་ཚིགས་དང་ནི་མཚུངས་སོ། འདིར་སྐྱོན་གཞན་འདི་ཡང་ཡོད་དེ། ལྟ་བ་པོས་ལྟ་བས་ལྟ་བར་བྱེད་ན་ལྟ་བ་གསུམ་དུ་ཐལ་བར་འགྱུར་བ་སྨྲས་པ། ལྟ་བས་ལྟ་བར་བྱེད། གཞན་ཡང་ལྟ་བ་པོས་ལྟ་བར་བྱེད་དོ་ཞེས་བྱ་བ་འདི་ཁོ་བོ་ལ་ཅི་བྱ། ཡང་ནི་ལྟ་བར་བྱ་བ། ཡང་ནི། ལྟ་བར་བྱ་བ་བུམ་པ་དང་སྣམ་བུ་ལ་སོགས་པ་དག་ཡོད་པ་ལ་གང་གིས་ལྟ་བར་བྱེད་པའི་ལྟ་བ་དེ་ནི་ཡོད་དོ་ཞེས་པ། ཅི་ཁྱོད་ས་མཁན་མེད་པར་གྲོ་གོན་པ་མཐོང་ངམ། ཁྱོད་ལྟ་བ་པོ་མེད་པར་ལྟ་བར་བྱ་བ་དང་། ལྟ་བ་ཡོད་པར་འདོད་གོ། མ་སྤངས་ལྟ་པོ་ཡོད་མིན་ཏེ། ལྟ་བ་སྤངས་པར་གྱུར་ཀྱང་ངོ་བོ་ལྟ་པོ་མེད་ན། བལྟ་བྱ་དང་ལྟ་བ་དེ་དག་ལྟ་བ་དེ་དག་ག་ལ་ཡོད། འདི་ལ་ལྟ་བ་ཉིད་ནི་ལྟ་བ་པོ་ཡིན་གྱི། མི་ལྟ་ན་མ་ཡིན་ནོ་ཞེས་སྔར་བསྟན་པ་དེ་ན་ལྟ་བ་དང་ལྡན་པའི་ཕྱིར། ལྟ་བ་པོ་ཡིན་པས་ལྟ་བ་པོ་ལྟ་བར་བྱེད་དོ་ཞེས་བྱ་བ་དེ་མི་འཐད་དོ། ལྟ་བའི་བྱ་བ་གཉིས་སུ་མེད་པའི་ཕྱིར་རོ། མི་འཐད་དེ་མིན་འགྲོ། མི་འཐད་དེ། ལྟ་བའི་བྱ་བ་གཉིས་སུ་མེད་པའི་ཕྱིར་རོ། དེ་ལྟར་རེ་ཞིག་ལྟ་བ་མ་སྤངས་ན་ལྟ་བ་པོ་མ་ཡིན་པས་ལྟ་བ་པོ་མེད་དོ། ད་ནི་ལྟ་བ་པོ་མ་ཡིན་པ་ཡང་ལྟ་བ་མི་བྱེད་པ་ཉིད་ལྟ་བའི་བྱ་བ་དང་བྲལ་བའི་ཕྱིར་རོ་ཞེས་བསྟན་པ་དེ་བཞིན་དུ་ལྟ་བ་སྤངས་པར་གྱུར་ན་ཡང་ལྟ་བ་པོ་མེད་དོ། དེ་ལྟར་དེ་ལ་ལྟ་བ་སྤངས་ཀྱང་རུང་མ་སྤངས་ཀྱང་རུང་བ་འདོད་པས་ལྟ་བ་པོ་མེད་ན་ཁྱོད་ཀྱིས་ལྟ་བར་བྱ་བ་དང་ལྟ་བ་ཡོད་པ་ག་ལ་འགྱུར། འདི་ལྟར་གང་གིས་ལྟ་བར་བྱེད་པའི་ལྟ་བར་བྱ་བ་ཡིན་ན། གང་གིས་ལྟ་བར་བྱེད་པའི་དེ་ནི་མེད་དོ། དེ་མེད་ན་གང་གིས་ལྟ་བར་འགྱུར། མི་ལྟ་ན་ལྟ་བར་བྱ་བ་ཇི་ལྟར་འགྱུར། འགའ་ཞིག་གིས་གང་གིས་ལྟ་བར་བྱ་བ་དེ་ནི་དེའི་ལྟ་བ་ཡིན་ནོ། གང་གིས་ལྟ་བར་བྱ་བ་དེ་ནི་མེད་དོ། དེ་མེད་ན་གང་གིས་ལྟ་བར་འགྱུར་ཏེ། དེ་ལྟ་བས་ན་ལྟ་བ་པོ་མེད་ན་ལྟ་བར་བྱ་བ་དང་ལྟ་བ་མི་འཐད་པ་ཉིད་དོ། དེའི་ཕྱིར་དེ་སྐྱེ་མཆེད་རྣམས་ཡོད་པ་མ་ཡིན་ནོ། སྨྲས་པ། སྐྱེ་མཆེད་རྣམས་ནི་ཡོད་པ་ཉིད་ཡིན་ཏེ། ཅིའི་ཕྱིར་ཞེ་ན། རྣམ་པར་ཤེས་པ་ཡོད་པའི་ཕྱིར་རོ། འདི་ལྟར་རྣམ་པར་ཤེས་པ་དངོས་པོ་རྣམས་དམིགས་པར་བྱེད་པ་ནི་ཡོད་དོ། དེ་ཡོད་པའི་ཕྱིར་རྐྱེན་རྣམས་ཀྱང་ཡོད་དོ་ཞེས་པ། བལྟ་བྱ་ལྟ་བ་མེད་པའི་ཕྱིར་རྣམ་པར་ཤེས་ལ་སོགས་པ་བཞི། ཡོད་མིན་ཉེ་བར་ལེན་ལ་སོགས། ཇི་ལྟ་བུ་ནི་ཡོད་པར་འགྱུར། གང་གི་ཚེ་ལྟ་བ་པོ་མེད་ན་ལྟ་བར་བྱ་བ་དང་ལྟ་བ་མི་འཐད་དོ་ཞེས་བཤད་པ་དེའི་ཚེ། གནས་མེད་པའི་རྣམ་པར་ཤེས་པ་ཇི་ལྟར་ཡོད་པར་འགྱུར། འདི་ལྟར་བལྟ་བར་བྱ་བ་ལས་གཞན་ཅི་ཞིག་གིས་རྣམ་པར་ཤེས་པར་འགྱུར། ལྟ་བ་མེད་ན་རྣམ་པར་ཤེས་པ་ལྟོས་པ་མེད་པར་ཇི་ལྟར་ཡོད་པར་འགྱུར། ཅི་སྟེ་འགྱུར་ན་ནི། ལོང་བ་ལ་ཡོད་པར་འགྱུར་བ་བཞིན་དུ་མི་འགྱུར་རོ། དེ་ལྟ་བས་ན་བལྟ་བར་བྱ་བ་དང་ལྟ་བ་མེད་ན་གནས་མེད་པར་རྣམ་པར་ཤེས་པ་ཡོད་པར་མི་ཟད་དོ། རྣམ་པར་ཤེས་པ་མེད་ན་རེག་པ་ག་ལ་ཡོད། རེག་པ་མེད་ན་ཚོར་བ། རེག་པ་མེད་ན་ཚོར་བ་ག་ལ་ཡོད། ཚོར་བ་མེད་ན་སྲེད་པ་ག་ལ་ཡོད། དེ་བཞིན་དུ་ཉེ་བར་ལེན་པ་སྲིད་པ་དང་སྐྱེ་བ་དང་རྒ་ཤི་དག་ཀྱང་ཡོད་པ་ག་ལ་འགྱུར་ཏེ། དེ་ལྟ་བས་ན་སྐྱེ་མཆེད་རྣམས་ནི་ཡོད་པ་ཉིད་མ་ཡིན་ནོ། དེ་སྐད་དུ་བཅོམ་ལྡན་འདས་ཀྱིས་ཀྱང་། དེ་ལ་འཕགས་པ་ཉན་ཐོས་ཀྱི་མིག་གིས་རྣམ་པར་ཤེས་པར་བྱ་ཡི། རྣམ་པར་ཤེས་པར་བྱ་བའི་གཟུགས་གང་དག་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བ་འདི་དག་ལ་རྟག་པ་ཉིད་དམ་བརྟན་པ་ཉིད་དམ་དེ་བཞིན་ཉིད་དམ་གཞན་མ་ཡིན་པ་དེ་བཞིན་ཉིད་དམ། མ་ནོར་བ་དེ་བཞིན་ཉིད་ནི་འགའ་ཡང་མེད་ཀྱི་སྒྱུ་མ་དེ་ནི་ཡོད་དོ། དེ་མདོ་དེ་མདོ་ག་རེའི་ཚིག་ཡིན་ན་གང་ལྟར་དོན་དག་ད་གསལ་པོ་ཆགས་འདུག་བ། དེ་རེད། ཁོའི་དོན་གྱི་ངོས་ནས་གྲུབ་བསྡད་པ་ཅིག་འདི་ལྟ་བྱེད་རེད། འདི་ལྟ་བྱ་རེད། འདི་ལྟ་བ་རེད། དོན་གྱི་ངོས་ནས་ཡོད་མ་རེད། འོ་ན་གཏན་ནས་མེད་པ་རེད་པས་ཟེར་ན་གཏན་ནས་མེད་པ་མ་རེད། སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ། མདོར་ན་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་པ་གྲགས་པའི་སྒོ་ནས་ཡོད་པ་ཁོ་ན་རེད། དེ་ལྟ་ན་ཡང་ང་རང་ཚོ་ལ་དོན་གྱི་ངོས་ནས་ཡོད་པ་སྣང་གི་ཡིན་དུས་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ཡོད་ན་བཏགས་དོན་བཙལ་ན་གསལ་དུ་གསལ་དུ་འགྲོ་གི་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི་ཨ་ནི་དེ། ག་ས། སྨིག་རྒྱུ་གལ་ཏེ་ཆུ་ཡིན་ན་ཉེ་བ་རྣམས་ཀྱིས་ཅིས་མི་མཐོང་། དང་དེ་བཞིན་དུ་བདེན་པའི་དངོས་པོ་དེ་བདེན་པ་ཡིན་ན། ཇི་ལྟར་སྣང་བ་ནང་བཞིན་བདེན་པ་ཡོད་པ་ཞིག་ན། ཨ་ནི་ཕར་བཏགས་དོན་བཙལ་ནས་སྣང་ཙམ་དེས་མ་ཚད་པར་ཕར་བཏགས་དོན་བཙལ་ན་དེ་བདེན་པ་དེ་གསལ་གསལ་འགྲོ་དགོས་རེད་པ། དེ་མི་འདུག་ག་འོ་དེ་གསུང་གི་ཡོད་རེད། འོ་དེ་ནང་བཞིན་རེད། དེ་འདྲ་ཡིན་དུས་དོན་གྱི་ངོས་ནས་མེད་པ་དེ་བསམ་བློ་བཏང་ན་ཁོ་100%ཐམ་པ་ཐག་ཆོད་པ་རེད་ཤག་ད་མེད་པ་ནི་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་ལ་སྣང་བ་ལྟར་དུ་གྲུབ་མེད་པ། ཨེ་ནི། སྣང་བ་ལྟར་དུ་གྲུབ་མེད་མཁན་མིང་ཙམ་བརྡ་ཙམ་ཅིག་ཡོད་པ་ཅིག་ལས་མེད་པ་ཡིན་དུས་ཙང་ནས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཟེར་དེ་རེད། སྒྱུ་མ་དེ་ནི་ཡོད་དོ། སྒྱུ་མར་བྱེད་པ་དེ་ནི་ཡོད་དོ། སེམས་རྨོངས་པར་བྱེད་པ་དེ་ནི་ཡོད་དེ། དེ་ནི་གྱི་ན་ཞིག་ཡོད་དོ། སྙམ་དུ་དེ་ལྟར་སོ་སོར་རྟོག་པར་བྱེད་དོ་ཞེས་གསུངས་སོ། ད། གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་ཨེ་ནི་བློས་ཞེན་ནས་ཕྱིན་པ་ཡིན་ན་ཨེ་ནི་གང་ལྟར་ཆགས་སྡང་སྐྱེ་ཡག་དེ་ཡོང་གི་ཡོད་རེད། འོ་ད་འདི་གསུངས་པ་རེད། སྙམ་དུ་དེ་ལྟར་རྟོག་པར་བྱེད་དོ་ཞེས་གསུངས་སོ། སྨྲས་པ། ཁྱོད་ཀྱིས་རེ་ཞིག་ལྟ་བ་ནི། ལྟ་བ་ནི་བཀག་ན་ཉན་པ་ལ་སོགས་པ་ནི་མ་བཀག་པས། འདི་ན་ཉན་པ་ལ་སོགས་པ་ཡོད་པའི་ཕྱིར། དངོས་པོ་རྣམས་ཡོད་དོ་བཤད་པ། ལྟ་བས་ཉན་དང་སྣོམ་པ་དང་། མྱོང་བར་བྱེད་དང་རེག་བྱེད་ཡིད། ཉན་པ་པོ་དང་མཉན་ལ་སོགས། རྣམ་པར་ཤེས་པར་ཤེས་པར་བྱ། ཉན་པ་ལ་སོགས་པ་དེ་དག་ནི་རྣམ་པར་ཤེས་པ་ཉིད་དུ་ཤེས་པར་བྱའོ། གང་གིས་རྣམ་པར་ཤེས་ཤེ་ན། ལྟ་བ་ཉིད་ཀྱིས་དེ་ནི་ཇི་ལྟར་ལྟ་བ་རྣམ་པ་ཐམས་ཅད་དུ་བརྟགས་ན་མི་འཐད་པ་དེ་བཞིན་དུ། ཉན་པ་ལ་སོགས་པ་དག་ཀྱང་ཤེས་པར་བྱའོ། སྒྲ་ཉན་པ་སྒྲ་ཐོས་པ། ལབ་དུས་ད་དེ་ཉོ་དེ་དེ་འདུག་བསམ་བློ་བཏང་ནས་ཁྱད་མཚར་འདུག་བ། སྒྲ་ཟེར་བྱས་ནས་ང་ཚོ་ཐོས་ཡག་ཅིག་དེ་རང་མཚན་པར་བརྗོད་པ་བསམ་བློ་གཏོང་དགོས་རེད་དེ། ངོ་ཐོག་བྱས་ན་ད་ཅིག་རླུང་དང་ཨེ་ནི་དེ་ག་སོགས་རེད། བར་སྣང་སྟོང་པ་དང་ཨེ་ནི་ཅིག་གི་སྣ་ཡི་ཅིག་དེའི་ཨ་མཆོག་དེ་ཕྱི་ལོགས་མཐོང་བསྡད་དེ་གཅིག་པོ་མ་རེད། གང་ལྟར་དེའི་ནང་གི་ཅིག་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་བ། དེའི་དེ་གཅིག་པོ་མ་རེད། ཀླད་པ་དང་འབྲེལ་འདུག་བ། ས་དེ་བ་ཅིག་ལ་ཡ་ད་སྒྲ་ཅིག་དེ་བ་ཞིག་ལ་ཡོང་བསྡད་པ་ཅིག་ང་ཚོ་ཧོབ་ཁ་སྒྲ་ཟེར་ནས་ཕ་སི་བ་ཞིག་ནས་ཡོང་གི་ཡོད་པའི་བཟོ་ཅིག་སྣང་གི་ཡོད་རེད་དེ། འདུག་བརྟག་དཔྱད་བྱས་ན་ཁག་པོ་འདུག་བ། འོ་དེ་འདྲ་རེད། བྱས་ནས། ག་ས། ཇི་ལྟར་ལྟ་བ་པོ་མི་འཐད་པ་དེ་བཞིན་དུ་ཉན་པ་པོ་ལ་སོགས་པ་དག་ཀྱང་ཤེས་པར་བྱའོ། ཇི་ལྟར་ལྟ་བར་བྱ་བ་གསལ་བ་དེ་བཞིན་དུ་མཉན་པར་བྱ་བ་ལ་སོགས་པ་དག་ཀྱང་ཤེས་པར་བྱའོ། དེ་ལྟ་བས་ན་སྐྱེ་མཆེད་རྣམས་སྐྱེ་བ་སྟོང་པ་ཉིད་དུ་གྲུབ་པར་ཤེས་པར་བྱའོ། སྐྱེ་མཆེད་དག་པ་ཞེས་བྱ་བ་སྟེ་རབ་ཏུ་ཕྱེ་བ་གསུམ་པའོ། འདིར་སྨྲས་པ། འདི་ལ་གཟུགས་ལ་སོགས་པ་ཕུང་པོ་ལྔ་པོ་དག་བསྟན་ཏོ། ད་ཕུང་པོ་ལྔ་ཟེར་ནས་བཅོམ་ལྡན་འདས་ཀྱིས་བས་ནི་སྡུག་བསྔལ་བདེན་པ་གསུངས་ཡོང་དུས་ཙང་ནས་ད་ཕུང་པོ་དང་ཁམས་དང་སྐྱེ་མཆེད་ཟེར་དུས་ཕྲན་མང་པོ་གསུངས་ཡོང་གི་ཡོད་རེད་པ། དེ་དེ་ཡོད་རེད་པ་ཟེར་ལབ་དུས། དེ་དག་སྡུག་བསྔལ་ལོ་ཞེས་གསུངས་ཏེ་སྡུག་བསྔལ་འཕགས་པའི་བདེན་པ་གསུངས་སོ། འཕགས་པའི་བདེན་པ་གང་ཡིན་པ་དེ་ནི་མེད་པ་ཇི་ལྟར་འགྱུར་ཏེ་དེ་བས་ན་ཕུང་པོ་རྣམས་ནི་ཡོད་དོ། ད་བཤད་པ་གཟུགས་ཀྱི་རྒྱུ་ནི་མ་གཏོགས་པར་གཟུགས་ནི་དམིགས་པར་མི་འགྱུར་རོ། འདི་ལ་འབྱུང་བ་ཆེན་པོ་བཞི་པོ་དག་ནི་གཟུགས་ཀྱི་རྒྱུར་བསྟན། གཟུགས་ཀྱི་རྒྱུ། འབྱུང་བ་དང་འབྱུང་འགྱུར་གཉིས་ཕྱེ་ནས། འབྱུང་བ་ཟེར་ལབ་དུས་ད་གཟུགས་ཁ་སང་མ་ཞིག་སྐད་བྱུང་སོང་ང་། ས་ཆུ་མེ་རླུང་། དེའི་དེ་ཕ་གི་ངོ་བོ་དབྱེར་མེད་བཟོ་འདྲ་ཅིག་གི་ལྡོག་པས་ཅིག་བཞག་ཡ་ཞིག་མ་གཏོགས་ཕལ་ཆེར་འདི་ཞིག་རེད་ཤག་འབྱུང་བའི་སྒང་སླེབས་དུས། ད་འབྱུང་བ་དེ་ལས་ཕར་གྲུབ་བསྡད་མཁན་གྱི་འབྱུང་འགྱུར་སྒང་སླེབས་དུས་ཨེ་ནི་ང་ཚོ་ཕར་ས་ས་ཆུ་ཆུ་བྱས་ནས་དབྱེ་བ་ཕྱེ་ཡ་ཅིག་གསལ་པོ་ཅིག་ཡོད་རེད་པ་ད། ཙང་། དེ་དང་དེ་དབུ་མ་རིན་ཆེན་ཕྲེང་བའི་འབྱུང་མེད་གཟུགས་ལྟ་ག་ལ་ཞིག་འབྱུང་བ་ཁོ་རའི་ཕར་དུ་བཙལ་ག་ཕྱིན་པ་ཡིན་ན་ཨེ་ནི་ངོས་བཟུང་ཁག་པོ་ཞེ་པོ་ཅིག་གིས་ལྟོས་ནས་ད་རྟགས་ཙམ་ཅིག་མ་གཏོགས་བཞག་ཡ་མེད་དེ་ཆགས་ཡོང་དུས་ཙང་ནས་རྒྱུ་འབྱུང་བ་ཨེ་ནི་དེ་འདྲ་ཅིག་ལས་གྲུབ་བསྡད་མཁན་གྱི་གཟུགས་དེ་ཨེ་ནི་བདེན་པ་ག་ལ་ཡོད། འབྱུང་མེད་གཟུགས་ལྟ་ག་ལ་ཞིག་ཞེས་གསུང་ཡ་དེ་འདི་རེད་ཤག་འབྱུང་བ་བཞི་པོ་དག་ནི་གཟུགས་ཀྱི་རྒྱུར་བསྟན། གཟུགས་ནི་དེ་དག་གི་འབྲས་བུར་བསྟན་ན། འབྱུང་བ་ཆེན་པོ་བཞི་པོ་དག་མ་གཏོགས་པ་འབྱུང་བ་ཆེན་པོ་བཞི་པོ་དེ་དག་ལས་དོན་གཞན་དུ་གྱུར་པ་གཟུགས་ཞེས་བྱ་བ། འབྲས་བུ་ནི་ཅི་ཡང་མེད་དེ། དེ་ལྟ་བས་ན་གཟུགས་ནི་མི་འཐད་དོ་སྨྲས་པ། རེ་ཞིག་འབྱུང་བ་དག་ནི་ཡོད་དེ། དེ་ལ་རྒྱུ་ཡོད་པའི་ཕྱིར་འབྲས་བུ་ཡང་ཡོད་པས་གཟུགས་ཀྱང་རབ་ཏུ་གྲུབ་པ་ཉིད་དུ་བཤད་པ། གཟུགས་ཞེས་བྱ་བ་མ་གཏོགས་པ་གཟུགས་ཀྱི་རྒྱུ་ཡང་མི་སྣང་ངོ་། གཟུགས་མ་གཏོགས་པ་ཡང་འདི་ནི་གཟུགས་ཀྱི་རྒྱུའོ་ཞེས་བྱ་བར་མི་སྣང་བ་ཉིད་དུ་གཟུགས་ནི་མི་འཐད་པ་སྨྲས་ཟིན་ཏེ། དེ་ལྟར་གཟུགས་མི་འཐད་པའི་ཕྱིར་གཟུགས་ཀྱི་རྒྱུ་ཡང་མི་འཐད་དོ་སྨྲས་པ། འདི་ལ་ཁྱོད་རྒྱུ་ལ་བརྟེན་ནས་འབྲས་བུ་སེལ་བར་བྱེད་ཅིང་འབྲས་བུ་ལ་བརྟེན་ནས་རྒྱུ་སེལ་བར་བྱེད་པས་དེ་གང་ལ་བརྟེན་ནས་གཞན་ཞིག་གིས་སེལ་བར་བྱེད་པ། དེ་ནི་རེ་ཞིག་ཡོད་དོ། དེ་ཡོད་ན་གཞན་ཡང་རབ་ཏུ་འགྲུབ་པར་འགྱུར་བཤད་པ། གཞན་ཡོད་པ་ཉིད་དུ་ཞེས་བརྗོད་པར་མི་ནུས་སོ། ཅིའི་ཕྱིར་ཞེ་ན། འདི་ལྟར་གཟུགས་ཀྱི་རྒྱུ་ནི་མ་གཏོགས་པར་གཟུགས་ནི་གཟུགས་ཀྱི་རྒྱུ་མེད་པར་མཐོང་བར་འགྱུར་ཏེ་དོན་གང་ཡང་རྒྱུ་མེད་པ་ནི་གང་ཡང་མེད་དོ། གལ་ཏེ་རྒྱུ་བས་ཀྱང་འབྲས་བུ་ཡོད་ན་དེའི་ཚེ་རྒྱུ་མེད་པ་ཅན་དུ་འགྱུར་ཏེ། དོན་གང་ཡང་རྒྱུ་མེད་པ་ཅན་ནི་མ་མཐོང་ཞིང་གང་དུ་ཡང་མ་བསྟན་ཏོ། རྟག་ཏུ་ཐམས་ཅད་ལས་ཐམས་ཅད་འབྱུང་བར་ཐལ་བར་འགྱུར་བའི་ཕྱིར་དང་། རྩོད་པ་ཐམས་ཅད་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་རོ། དེ་བཞིན་དུ་གལ་ཏེ་གཟུགས་དེ་མ་གཏོགས་པར་གཟུགས་ཀྱི་རྒྱུ་ཞིག་ཡོད་ན་ནི། འབྲས་བུ་མེད་པའི་རྒྱུར་འགྱུར་ཏེ། འབྲས་བུ་མེད་པའི་རྒྱུ་མེད་དོ། གལ་ཏེ་འབྲས་བུ་ཟད་ཀྱང་རྒྱུ་ཡོད་ན་ནི་རྒྱུ་དེ་མིན་འབྲས་བུ་མེད་པ་ཅན་དུ་ཐལ་བར་འགྱུར་རོ། འབྲས་བུ་མེད་པ་ཅན་གྱི་རྒྱུ་ནི་མེད་དེ། མི་དེ་ནི་འདུས་པ་ཞེས་བྱ་བ་ཐ་སྙད་ཀྱང་མི་འཐད་པའི་ཕྱིར་དང་། ཐམས་ཅད་ཀྱི་རྒྱུ་ཐམས་ཅད་ཡིན་པར་ཐལ་བར་འགྱུར་བའི་ཕྱིར་དེ་བས་དེ་ལྟ་བས་ན། གཟུགས་ཀྱི་རྒྱུ་དག་ཀྱང་མི་འཐད་པ་ཉིད་ཡིན་ལ། གཟུགས་ཀྱང་འབྲས་བུར་མི་འཐད་དོ། ཡང་གཞན་ཡང་གཟུགས་ཡོད་ན་ཡང་ གཟུགས་ཡོད་ན་ཡང་གཟུགས་ཀྱི་ནི། རྒྱུ་ཡང་འཐད་པར་མི་འགྱུར་ཏེ། ད་ལྟ་གཟུགས་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། རྒྱུ་ལ་ལྟོས་པ་འགལ་བ་རེད། གཟུགས་ཀྱི་རྒྱུ་ཡོང་ཤེས་ཀྱི་མ་རེད། དགོས་ཡ་ཡོད་མ་རེད་ཟེར་བ། གཟུགས་ཡོད་ན་ཡང་གཟུགས་ཀྱི་ནི། རྒྱུ་ཡང་འཐད་པར་མི་འགྱུར་ཉིད། གཟུགས་མེད་ན་ཡང་གཟུགས་ཀྱི་ནི། རྒྱུ་ཡང་འཐད་པར་མི་འགྱུར་ཉིད། འདི་ལ་གཟུགས་ཀྱི་རྒྱུ་ཅི་ཞིག་བཏགས་ན། གཟུགས་ཡོད་པ་ལ་བཏགས་གམ། འོན་ཏེ་གཟུགས་མེད་པ་ལ་བཏགས་གྲང་། གཟུགས་ཡོད་པ་ལ་ནི་གཟུགས་ཀྱི་རྒྱུ་མི་འཐད་དེ། མེད་པ་ལ་ཡང་མི་འཐད་དོ། དེ་ལ་རེ་ཞིག་ཡོད་པ་ལ་ནི་མི་འཐད་དེ། འདི་ལྟར་ཡོད་པ་ལ་རྒྱུས་ཅི་ཞིག་བྱ། ངོ་བོ་ཉིད་ཀྱིས་ཡོད་པ་གཞིར་བཞག་བྱས་ཡོང་དུས། ཅི་སྟེ་ཡོད་པ་ལ་ཡང་རྒྱུས་བྱ་བ་ཡོད་པར་འགྱུར་ན་ནི། ནམ་ཡང་མི་བྱ་བར་མི་འགྱུར་རོ། དེ་ཡང་མི་འདོད་དེ། དེ་ལྟ་བས་ན་གཟུགས་ཡོད་པ་ལ་གཟུགས་ཀྱི་རྒྱུ་མི་འཐད་དོ། གཟུགས་མེད་པ་ལ་ཡང་གཟུགས་ཀྱི་རྒྱུ་མི་འཐད་དེ། འདི་ལྟར་གཟུགས་མེད་ན་དེ་གང་གི་རྒྱུར་འགྱུར། དེ་ལྟ་བས་ན་གཟུགས་མེད་པ་ལ་ཡང་གཟུགས་རྒྱུ་མི་འཐད་དོ། དེ་ནི་རྐྱེན་འགགས་པ་ཡང་མེད་དམ་ཡོད་པའི་དོན་ལ་ཡང་རྐྱེན་ནི་རུང་བ་མ་ཡིན་ཏེ་ཞེས་རབ་ཏུ་བསྟན་ཟིན་མོད་ཀྱི། ཡང་འདི་ཡང་སྐབས་སུ་བབ་པའི་དོན་ལ་རྒྱུ་མེད་པ་ཡི་གཟུགས་དག་ནི་འཐད་པར་མི་རུང་རུང་མིན་ཉིད། སྒྱུ་མ་བདེན་པར་གློ་བུར་གྱི་གཟུགས་ནི་འཐད་པར་མི་རུང་བ་ཉིད་དེ། རུང་བ་མ་ཡིན་པ་ཉིད་དོ། ཅིའི་ཕྱིར་ཞེ་ན། རྟག་ཏུ་ཐམས་ཅད་འབྱུང་བར་ཐལ་བར་འགྱུར་བའི་ཕྱིར་དང་། སོགས་པ་ཐམས་ཅད་དོན་ཡོད་པ་ཉིད་ཀྱི་རྒྱུན་དུ་འགྱུར་བའི་ཕྱིར་རོ། དེ་བས་ན་རྒྱུ་མེད་པ་ཅན་གྱི་ཕྱོགས་ནི་ཐམས་ཅད་ཁོ་ན་ཡིན་པའི་ཕྱིར། འཐད་པར་མི་རུང་བ་ཉིད་དེ་རུང་བ་མ་ཡིན་པ་ཉིད་དོ་ཞེས་ཡང་དང་ཡང་དུ་རྒྱས་པར་གསུངས་ཏེ་བཤད་དོ། དེའི་ཕྱིར་གཟུགས་ཀྱི་རྒྱུ་ནི་རྣམ་པར་རྟོག། འགའ་ཡང་རྣམ་པར་བརྟགས་མེད་ཅེས་པ་གང་གི་ཕྱིར་གཟུགས་ཀྱི་རྒྱུ་མ་རྟོགས་པར་གཟུགས་དམིགས་པར་མི་འགྱུར་བ་དང་། གཟུགས་ཡོད་པ་དང་མེད་པ་ལ་ཡང་གཟུགས་ཀྱི་རྒྱུ་མི་འཐད་པ་དང་། རྒྱུ་མེད་པའི་གཟུགས་ནི་འཐད་པར་མི་རུང་བ་ཉིད་དེ་རུང་བ་མ་ཡིན་པ་ཉིད་ཡིན་པ་དེའི་ཕྱིར་ཁྱོད་ལྟ་བུ་མཁས་པའི་རང་བཞིན་ཅན་དེ་ཁོ་ན་རྟོགས་པར་འདོད་པས་གཟུགས་ཀྱི་རྣམ་པར་རྟོག་པ་འགའ་ཡང་རྣམ་པར་བརྟག་པར་མི་བྱ་བར། རྣམ་པར་བརྟག་པར་མི་བྱ་བར་ནི་རིགས་ཏེ། འདི་ལྟར་གནས་མེད་པ་ལ་བསམ་པ་ཇི་ལྟར་རིགས་པར་འགྱུར། གཞན་ཡང་འབྲས་བུ་རྒྱུ་དང་འདྲ་ཞེས་བྱ་བ་འཐད་པ་མ་ཡིན་ཏེ། འབྲས་བུ་རྒྱུ་དང་མི་འདྲ་ཞེས་བྱ་བའང་འཐད་པ་མ་ཡིན་ནོ། འབྲས་བུ་དང་རྒྱུ། ག་ས། གཅིག་ན་རེད། བཏང་ན་རེད། བཏང་ན་རུང་། འབྲས་བུ་དང་རྒྱུ་བཏང་ན། འབྲས་བུ་རྒྱུ་དང་འདྲ་བའམ་མི་འདྲ་བར་བརྟགས་གྲང་ན་མ་བྱས་ན་འབྲས་བུ་རྒྱུ་དང་འདྲ་བ་ཞེས་བྱ་བ་ནི། ཕྱོགས་དེ་ལ་ནི་གཟུགས་འབྱུང་བ་རྣམས་ཀྱི་འབྲས་བུ་མི་འཐད་པ་ཉིད་དོ། འབྲས་བུ་རྒྱུ་དང་མི་འདྲ་བ་ཞེས་བྱ་བའི་ཕྱོགས་དེ་ལ་ཡང་། གཟུགས་འབྱུང་བ་རྣམས་ཀྱི་འབྲས་བུ་མི་འཐད་པ་ཉིད་དོ་ཞེས་དེ་ལྟར་བྱས་ན་འདི་ལ་འབྱུང་བ་ནི་སྲ་བ་དང་གཤེར་བ་དང་ཚ་བ་དང་གཡོ་བའི་ངོ་བོ་ཉིད་དུ་བསྟན་ན་འབྱུང་བའི་ཡོན་ཏན་དེ་དག་ནི་གཟུགས་ལ་དམིགས་སོ། མི་འཐད་དེ། དེ་ལ་ས་ནི་སྲ་བ་ཉིད། ད་འབྱུང་འགྱུར་གང་བཤད་ཡོང་དུས་ས་ནི་སྲ་བ་ཉིད། ཆུ་ནི་གཤེར་བ་ཉིད། མེ་ནི་ཚ་བ་ཉིད། རླུང་ནི་གཡོ་བ་ཉིད་དུ་དམིགས་པས་དེའི་ཕྱིར། དེ་ལྟར་འབྲས་བུ་རྒྱུ་དང་འདྲ་བ་ཡང་མེད་ལ་རྒྱུ་དང་མི་འདྲ་བ་ཡང་མེད་པ་དེའི་ཕྱིར་གཟུགས་ཀྱི་འབྲས་བུའོ་ཞེས་བྱ་བ་མི་འཐད་པ་ཉིད་དོ། ཚོར་བ་འདུ་ཤེས་འདུ་བྱེད་དང་སེམས་དང་དངོས་པོ་ཐམས་ཅད་ཀྱང་རྣམ་པ་དང་ནི་མེད་ཐམས་ཅད་དུ་གཟུགས་ཉིད་ཀྱིས་ནི་རིམ་པར་མཚུངས། ཚོར་བ་འདུ་ཤེས་འདུ་བྱེད་དང་རྣམ་པར་ཤེས་པ་དེ་དག་ཀྱང་གཟུགས་མི་འཐད་པ་ཉིད་ཀྱིས་མི་འཐད་པར་རིམ་པར་མཚུངས། དེ་ཕྱིར་འབྱུང་བ་མ་གཏོགས་པར་གཟུགས་མེད་པ་དེ་བཞིན་དུ་རེག་པ་མ་གཏོགས་པར་ཚོར་བ་མེད་ལ། ཇི་ལྟར་གཟུགས་མ་གཏོགས་པར་གཟུགས་ཀྱི་མེད་པ་དེ་བཞིན་དུ་ཚོར་བ་མ་གཏོགས་པར་ཡིན་པར་རེག་པ་མི་འཐད་དེ། དེ་ལ་བཅོམ་ལྡན་འདས་ཀྱིས་ཀྱང་བདེ་བ་མྱོང་བར་འགྱུར་བའི་རེག་པ་ལ་བརྟེན་ནས་བདེ་བའི་ཚོར་བ་སྐྱེའོ་ཞེས་གསུངས་སོ། ལྷག་མ་རྣམས་རྒྱས་པ་དེ་བཞིན་དུ་སྦྱར་བར་བྱ་སྟེ། དེ་ལྟ་བས་ན་ཕུང་པོ་རྣམས་ཡོད་དོ་ཞེས་བྱ་བ་དེ་མི་འཐད་པ་ཉིད་དོ། བཅོམ་ལྡན་འདས་ཀྱིས་ཀྱང་སྒྱུ་མ་འདི་ནི་བྱིས་པ་འདྲིད་པར་བྱེད་པའོ། བྱིས་པ་འདྲིད་པའོ་ཞེས་གསུངས་སོ། བསླུ་བྲིད་ཟེར་ཏེ། དེ་ལྟར་ཡང་གཟུགས་ནི་དབུ་བ་འདོད་པ་འདྲ་བར་ཚོར་བ་ཆུ་བུར་དག་དང་མཚུངས། འདུ་ཤེས་སྨིག་རྒྱུ་དང་འདྲ་བ་སྟེ། འདུ་བྱེད། འདུ་བྱེད་རྣམས་ནི་ཆུ་ཤིང་བཞིན། རྣམ་ཤེས་སྒྱུ་མ་ལྟ་བུ་བཞིན། ཡིན་མིན་གྱི་ག་ཚོད་དུ་ཞེས་ཀྱང་གསུངས་སོ། ཕུང་པོ་རྣམས་ཀྱི། ད་དེ་ཁ་ཐུག་ཁ་ཐུག་ཡང་ཅིག་མི་རྟག་པ། མི་རྟག་པ་ད་ཕྲ་བའི་མི་རྟག་པ་དང་དེ་འདྲ་ལ་བྱ་ཡག་དང་ཡང་ད་ག་ནང་བཞིན་གྱི་ཨ་ནི་རང་བཞིན་གྱིས་མེད་པ་ལ་ཕ་གི་ད་སྟོང་ཉིད་ཕྲ་མོའི་སྒང་ལ་མར་བྱ་ཡག་དེ་འདྲ་ད་ཡོད་པ་རེད་གཞུང་འདི། ཞེས་ཀྱང་གསུངས་སོ། ཕུང་པོ་རྣམས་ནི། ཕུང་པོ་རྣམས་ཉི་ཚེ་གཟུགས་མི་འཐད་པ་ཉིད་ཀྱིས་མི་འཐད་པར་མཚུངས་པར་མ་ཟད་ཀྱི་ཆོས་ཐམས་ཅད་ཀྱང་གཟུགས། ཆོས་ཐམས་ཅད་ཀྱང་གཟུགས་མི་འཐད་པ་ཉིད་ཀྱིས་མི་འཐད་པར་རིམ་པར་མཚུངས་སོ། དེ་ལྟར་གང་གི་ཕྱིར་ཆོས་ཐམས་ཅད། ད་གཟུགས་སྟོང་པའོ་ཟེར་ད་སྐབས་འདི་གང་ལེགས་ཡོད་རེད། ང་ཚོ་ནམ་རྒྱུན་ཆ་ཅན་སྟོན་བསྡད་ཡག་གི་ཨེ་ནི། ཤེས་རབ་སྙིང་པོའི་ནང་ལས་གཟུགས་སྟོང་པའོ། ད་དེ་རྗེས་དེ་མ་དོན་དག་སླེབས་ཡོང་གི་འདུག་བ། གཟུགས་སྟོང་པའོ། འོ་ན། ཨེ་ནི། གཟུགས་ཁྱོན་ནས་མེད་པ་རེད་པས་ཟེར་ན་མ་རེད། གཟུགས་རང་བཞིན་གྱིས་གྲུབ་པས་སྟོང་བ་ཡིན་ཙང་གཟུགས་རྐྱེན་ལ་རག་ལས་པ་རེད། རྐྱེན་ལ་ལྟོས་ཏེ་གྲུབ་པ་རེད། རྐྱེན་ལ་ལྟོས་ཏེ་གྲུབ་པ་ཡིན་ཙང་རྒྱུ་དང་རྐྱེན་ལ་བརྟེན་ནས་གཟུགས་ཟེར་ཡག་ཅིག་ཡོང་གི་ཡོད་རེད། ད་གཟུགས། ལྟོས་པ་མེད་པར་རང་དབང་གིས་གྲུབ་ཡོད་ན། ཨེ་ནི་རྒྱུ་རྐྱེན་ལ་ལྟོས་པའི་གཟུགས་དེ་ཡང་བཞག་ཤེས་ཀྱི་མ་རེད། སོང་ཙང་རྩ་བ་ཤེས་རབ་ནང་ལ་ཡ། ག་རེ་ཟེར་དེ། གལ་ཏེ་སྟོང་པ་ཉིད་ཟེར་དེ་ཨེ་ནི། བསམ་བཏང་པ་ཡིན་ན་ཨེ་ནི་ཐམས་ཅད་ལོ། ཁོ་སྟོང་པ་རྟེན་འབྱུང་གི་དོན་ཡིན་དུས་ཙང་ནས་ཁོ་ཐམས་ཅད་ལ་འཐད་ཀྱི་རེད། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་ཡིན་པ་ཡིན་ན་གཞན་ལ་རག་ལས་པ་དེ་འཐད་ཀྱི་མ་རེད། དེ་ཡིན་དུས་གལ་ཏེ་མི་སྟོང་ན་ཨེ་ནི་ད་རྣམ་གཞག་ཚང་མ་ལོ་ཨེ་ནི་བཞག་ཐུབ་ཀྱི་མ་རེད་ཅེས་གསུང་གི་འདུག་བ། འོ་ད་འདི་རེད་ཤག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཤེས་རབ་སྙིང་པོའི་སྟོང་ཉིད་བཞི་སྐོར་དེ་ཞེ་དྲག་གལ་ཆེན་པོ་རེད། ཆོས་ཐམས་ཅད་ཀྱང་གཟུགས་མི་འཐད་པ་ཉིད་ཀྱིས། མི་འཐད་པར་རིགས་པ་མཚུངས་སོ། དེ་ལྟར་གང་གི་ཕྱིར་ཆོས་ཐམས་ཅད་གཟུགས་མི་འཐད་པ་ཉིད་ཀྱིས་མི་འཐད་པར་རིགས་པ་མཚུངས་པ་དེའི་ཕྱིར། སྟོང་པ་ཉིད་ཀྱིས་རྩད་བཅད་ཚེ། གང་ཞིག་ལན་འདེབས་མ་བྱས་པ། དེ་ཡིས་ཐམས་ཅད་ལན་འདེབས་མིན། གང་ལྟར་སྟོང་པའི་དོན་འདི་རྙེད་རྒྱུ་མེད་པ་རེད་ཟེར་སྐད་ཆ་དེ་མེད་པ་བྱས། སྟོང་པའི་དོན་འདི་གཏན་ནས་རྟག་པ་རེད་པ་ཟེར་སྐད་ཆ་དེ་སྒང་སླེབས་ཡོང་དུས་ཨེ་ནི། སྟོང་ཉིད་སྨྲ་བ་ལ་སྟོང་པར་སྨྲ་བའི་སྟོང་པ་སྨྲ་བའི་གྲུབ་མཐའ་ལ་ཡང་ཨེ་ནི། བོད་ཀྱི་གནོད་པ་ཁྱོན་ནས་ཕན་ཐོགས་ཡ་མེད་པ་ཆགས་པ་རེད། ལྟ་བ་འགལ་འདུས་སྟོང་པ་དང་། སྐྱེ་དགུའི་དོན་ཡིན་སྟེར་བྱེད་པའི། ལུང་འདི་ཁོ་བོ་སྤྲོ་བ་འཕེལ་ཟེར་ནས་གསུངས་བཞག་ནང་བཞིན་འགལ་འདུས་སྟོང་པ་ཅིག་རེད་འདུག་ག་འོ་དེ་འདྲ་རེད། དེ་ཡིས་ཐམས་ཅད་ལན་འདེབས་མིན། གྲུབ་པ་ཆ་དང་མཚུངས་པར་འགྱུར། སྟོང་པ་ཉིད་ཀྱིས་རྩད་ཅིང་རྒྱས་པར་བརྩམས་ཏེ་ཡོངས་སུ་བསླད་པའི་ཚེ། གང་ཞིག་སྟོང་པ་ཉིད་མ་ཡིན་པའི་ལན་དུ་ཞེས་སྨྲ་བར་བྱེད་པ་དེའི་ཚེ། དེ་དག་ཐམས་ཅད་ནི་ལན་བཏབ་པ་མ་ཡིན་ནོ། ཅིའི་ཕྱིར་ཞེ་ན། གྲུབ་པ་ཆ་དང་མཚུངས་པར་འགྱུར་བའི་ཕྱིར་དང་། འདི་ལྟ་སྟེ། དཔེར་ན་དངོས་པོ་ཐམས་ཅད་ངོ་བོ་ཉིད་ཀྱིས་སྟོང་པའོ་ཞེས་དམ་བཅས་ན། དཔེ་བསྟན་པའི་ཕྱིར་སྣམ་བུ་ངོ་བོ་ཉིད་སྟོང་པར་སྒྲུབ་པར་བྱེད་པའི་ཚེ། གང་ཞིག་རེ་ཞིག་གི་རྒྱུ་སྤུན་དག་ནི་ཡོད་དོ་ཞེས་ཟེར་བ་དེ་ནི། བསྒྲུབ་པར་བྱ་བ་དང་མཚུངས་པ་ཡིན། དེ་བས་གཏན་ཚིགས་གང་དག་ཉིད་ཀྱིས་སྣམ་བུ་ངོ་བོ་ཉིད་ཀྱིས་སྟོང་པར་བསྟན་པ་དེ་དག་ཉིད། རྒྱུ་སྤུན་དག་སྟོང་པ་ཉིད་དུ་རབ་ཏུ་སྒྲུབ་པར་བྱེད་པ་ཡང་ཡིན་པས། དེའི་ཕྱིར་རྒྱུ་སྤུན་དག་སྟོང་པ་ཉིད་མ་ཡིན་པར་སྟོན་པ་ནི་བསྒྲུབ་པར་བྱ་བ་སྣམ་བུ་དང་མཚུངས་པ་ཡིན་ནོ། དེ་བཞིན་དུ་སྐྱེ་བོ་ཆོས་ཀྱི་གནས་སྐབས་ཤེས་པ་དག་དགེ་བའི་ཆོས་རྣམས་ཀྱི་ངོ་བོ་ཉིད་ནི་དགེ་བའོ་སྙམ་པ་དང་། ལྷག་མ་རྣམས་ཀྱང་དེ་བཞིན་དུ་རྣམ་པར་ངེས་སོ་སྙམ་དུ་སེམས་ཤིང་། དེ་དག་ལ་སོགས་པ་སྨྲས་ན་དགེ་བའི་ཆོས་རྣམས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པའི་ཕྱིར། ངོ་བོ་ཉིད་མེད་པས་ན་དེ་ཡང་བསྒྲུབ་པར་བྱ་བ་དང་མཚུངས་པ་ཡིན། དེ་བས་བསྒྲུབ་པར་བྱ་བ་དང་མཚུངས་པའི་ཕྱིར་ལན་འདེབས་པ་མ་ཡིན་ནོ། སློབ་དཔོན་འཕགས་པ་ལྷས་ཀྱང་། དངོས་པོ་གཅིག་ལ་གང་ལྟ་བ་དེ་ནི་ཀུན་ལ། དེ་ནི་ཀུན་ལ། དེ་འགྱུར་ལྡོག་སུ་མི་འདྲ་རེད་ཤག་དེ་ནི་ཀུན་ལ། དེ་ནི་ཀུན་གྱི་ལྟ་བ་ཡིན་ས། གཅིག་གི་ལྟ་བ་གང་ཡིན་པ་དེ་ཉིད་ཀུན་གྱི་ལྟ་བ་ཡིན་གསུངས་ཡ་དེ་ཡིན་པ་འདྲ། གཅིག་གི་སྟོང་ཉིད་གང་ཡིན་པ་དེ་ཉིད་ཀུན་གྱི་སྟོང་ཉིད་ཡིན་ཅེས་གསུངས་སོ། སྟོང་པ་ཉིད་ཀྱིས་བཤད་བྱས་ཟེར་བའི་གང་ཞིག་སྐྱོན་འདོགས་མ་བྱས་པ་དང་སྟོང་པ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར། རྟེན་འབྱུང་གི་སྟོང་པ་ཟེར་དེའི་ཐོག་ནས་མར་བསམ་བློ་དང་ངེས་པ་ཐོབ། ཨེ་ནི་དེ་ནས་མར་འགྲེལ་བཤད་བྱས་པ་ཡིན་ན། སྟོང་པ་ཉིད་ཀྱིས་བཤད་བྱས་ཚེ། གང་ཞིག་སྐྱོན་འདོགས་མ་བྱས་པ། དེ་ཡིས་ཐམས་ཅད་སྐྱོན་དག་མིན། བསྒྲུབ་པར་བྱ་དང་མཚུངས་པར་འགྱུར། སྟོང་པ་ཉིད་ཀྱི་དངོས་པོ་ངོ་བོ་ཉིད་མེད་པ་ཉིད་དུ་རྣམ་པར་བཤད་པའི་ཚེ། གང་ཞིག་སྟོང་པ་ཉིད་མ་ཡིན་པའི་སྐྱོན་འདོགས་ཤིང་སྨྲ་བར་བྱེད་པ་དེ་དེ་དག་ཐམས་ཅད་ཀྱང་སྔ་མ་ཁོ་ན་བཞིན་དུ་བསྒྲུབ་པར་བྱ་བ་དང་མཚུངས་པའི་ཕྱིར་སྐྱོན་བཏགས་པ་མ་ཡིན་ཏེ། དེ་ནི་དོན་གཅིག་པ་ཁོ་ན་ཡིན་མོད་ཀྱི། གནས་སྐབས་གཞན་གྱི་བྱེ་བྲག་གིས་ཡང་བསྟན་ཏོ། ཚིགས་སུ་བཅད་པ་འདི་གཉིས་ནི་རབ་ཏུ་བྱེད་པ་ཐམས་ཅད་ཀྱི་ཁོངས་སུ་གཏོགས་པར་བལྟ་བར་བྱ་སྟེ། ཐམས་ཅད་དུ་གྲུབ་པའི་ཕྱིར་རོ། ཕུང་པོ་རྟག་པ་ཞེས་བྱ་བ་དེ་རབ་ཏུ་བྱེད་པ་བཞི་པའོ། འདིར་སྨྲས་པ། འདི་ལ་སོགས་པ་ཁམས་དྲུག་པོ་དག་ཀྱང་བསྟན། དེ་དག་གི་སོ་སོའི་མཚན་ཉིད་ཀྱང་བསྟན་ཏོ། ད་ཕུང་པོ་ལྔ། ད་ག་ནང་བཞིན་གྱི་ཁམས་དྲུག་སྐྱེ་མཆེད་12ཟེར་ད་དེ་ཚོའི་གྲས་ཨ་ནི་ང་ཚོ་ནམ་རྒྱུན་ཡོངས་གྲགས་རེད་ལ་མདོ་ནས་གསུངས་འདུག་ག་ད། བྱས་ཙང་ཀ་དེ་ཚོའི་གྲས་ཡོད་རེད་པ་ཟེར་ཅིག་ད་ཚུར་འདི་ག་སོང་ད། ད་དོགས་པ་བཀོད་པ་སོགས་རེད་དེ་གསུང་གི་ཡོད་རེད། ཕྱོགས་སྔ་དེ་གསུངས་པ་རེད། དེ་དག་གི་སོ་སོའི་མཚན་ཉིད་ཀྱང་བསྟན་ཏོ། དེ་ལ་ནམ་མཁའི་མཚན་ཉིད་ནི་མི་སྒྲིབ་པའོ་ཞེས་བསྟན་ཏེ། ཐོགས་རེག་བཀག་ཙམ་ཟེར་ཡ་དེ། དངོས་པོ་མེད་ན་ནི་མཚན་ཉིད་བསྟན་པར་མི་རིགས་པས། དེ་དག་མེད་ན་མཚན་ཉིད་ཡོད་པའི་ཕྱིར་ནམ་མཁའ་ཡོད་དོ། ཇི་ལྟར་ནམ་མཁའ་ཡོད་པ་དེ་བཞིན་དུ་ཁམས་ལྷག་མ་རྣམས་ཀྱང་རང་གི་མཚན་ཉིད་ཡོད་པའི་ཕྱིར་ཡོད་དོ་བཤད་པ། ནམ་མཁའི་མཚན་ཉིད་ནི་མི་འཐད་དེ། ཅིའི་ཕྱིར་ཞེ་ན། འདི་ལྟར་ནམ་མཁའི་མཚན་ཉིད་སྔ་རོལ་ན། ནམ་མཁའ་ཅུང་ཟད་ཡོད་མ་ཡིན། ད་མཚན་ཉིད་མཚོན་བྱ་ལ་འཇུག་ཟེར་ནས་ང་ཚོ་བཤད་ཀྱི་ཡོད་རེད་པ། ད་བཏགས་དོན་བཙལ་ན། འཇུག་མཁན་གྱི་མཚན་ཉིད་དང་འཇུག་བྱའི་ནམ་མཁའ་ཟེར་ནས་ད་ང་ཚོ་བློ་ལ་སྣང་ཙམ་གྲགས་ཙམ་གཅིག་གི་ངང་ནས་བཞག་པ་མ་གཏོགས་ཕ་གི་དེ་དོན་གྱི་ངོ་བོ་རང་མཚན་པ་ཅིག་བཞག་ཐུབ་ཡ་མི་འདུག་བ། འོ་དེ་རེད། དེ་ལ་ནམ་མཁའི་མཚན་ཉིད་ནི་མི་སྒྲིབ་པའོ་ཞེས་བསྟན་ནས། དངོས་པོ་མེད་ན་མཚན་ཉིད་བསྟན་པ་མི་རིགས་པས། དེ་བས་ན་མཚན་ཉིད་མེད་ན། བཤད་པ་ནམ་མཁའི་མཚན་ཉིད་མི་འཐད་དོ། ཅིའི་ཕྱིར་ཞེ་ན། འདི་ལྟར་ནམ་མཁའི་མཚན་ཉིད་སྔ་རོལ་ན། བྱས་ཙང་མཚན་ཉིད་འཇུག་སའི་གཞི་དེ་ཡོད་དགོས་རེད་པ། ད་དེ་སྔོན་ལ་ཡོད་དགོས་སོགས་ཆགས་ཀྱི་འདུག་པ། ནམ་མཁའི་མཚན་ཉིད་གལ་ཏེ་སྔ་རོལ་ན་ཡོད་ན། ནམ་མཁའ་ཅུང་ཟད་ཡོད་མ་ཡིན། ནམ་མཁའི་མཚན་ཉིད་སྔ་རོལ་ན། ནམ་མཁའ་ཅུང་ཟད་ཡོད་མ་ཡིན། གལ་ཏེ་ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་ཞེས་བྱ་བ་ཅུང་ཟད་ཅིག་ཡོད་ན་ནི། དེ་ལ་ནམ་མཁའ་འདིའི་མཚན་ཉིད་ནི་འདི་ཡིན་ནོ་ཞེས་མཚན་ཉིད་བསྟན་པ་ཡང་རིགས་པ་ཞིག་ན། ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་མེད་དོ། ནམ་མཁའ་མེད་ན་ནམ་མཁའི་མཚན་ཉིད་ཅེས་བྱ་བ་དེ་གཞི་ཐ་དད་པར་འགྱུར། ཅི་སྟེ་ནམ་མཁའི་མཚན་ཉིད་ཀྱི་སྔ་རོལ་ན་ནམ་མཁའ་ཡོད་དོ་ཞེས་དེ་ལྟར་རྟོག་ན། དེ་ལྟར་ན། གལ་ཏེ་མཚན་ལས་སྔ་གྱུར་ན་མཚན་ཉིད་མེད་པར་ཐལ་བར་འགྱུར། མཚན་ཉིད་མེད་པའི་མཚོན་བྱ་བཞག་བྱུང་ན་མ་བདེ་བ་དང་། འདིར་སྨྲས་པ། འདིར་སྨྲས་པ། མཚན་ཉིད་མེད་པར་ཡོད་དོ་ཞེས་བཤད་པ། མཚན་ཉིད་མེད་པའི་དངོས་པོ་ནི། འགའ་ཡང་གང་ན་ཡོད་མ་ཡིན། ཡང་ཞེས་བྱ་བའི་སྒྲ་ནི། སྒྲ་ནི་ཉིད་ཅེས་བྱ་བའི་དོན་བསྟན་པའི་མཚན་ཉིད་མེད་པའི་དངོས་པོ་ནི་འགའ་ཡང་ཡོད་པ་མ་ཡིན་པ་ཉིད་བསྟན་པའི་གཞུང་ལུགས་གང་དུ་ཡང་མ་བསྟན་ཏོ། འོ་ན་དེ་མཚན་ཉིད་མེད་པའི། འོ་ན། ནི་ཡིན་ན། མཚན་ཉིད་མེད་པའི་དངོས་མེད་ན་མཚན་ཉིད་གང་དུ་འཇུག་པར་འགྱུར་རོ། དེ་བསྟན་པར་རིགས་སོ། རིགས་སོ། འདི་ལྟར་མཚན་ཉིད་མེད་ལ་མཚན་ཉིད་ནི་མི་འཇུག། དེ་ལྟར་གང་གི་ཕྱིར་མཚན་ཉིད་མེད་པའི་དངོས་པོ་འགའ་ཡང་ཡོད་པ་མ་ཡིན་པ་དེའི་ཕྱིར་མཚན་ཉིད་མེད་པའི་དངོས་པོ་མེད་ན་དེ་གཞི་མེད་པ་ལ་མཚན་ཉིད་འཇུག་པ་མི་འཐད་དོ། འོ་ན་མཚན་ཉིད་དང་བཅས་པའི་དངོས་པོ་ལ་མཚན་ཉིད་འཇུག་པར་འགྱུར་རོ་སྙམ་ན། བཤད་པ། མཚན་ཉིད་བཅས་ལ་མིན། མཚན་ཉིད་དང་བཅས་པའི་དངོས་པོ་ལ་ཡང་མཚན་ཉིད་འཇུག་པ་མི་འཐད་དེ། དགོས་པ་མེད་པའི་ཕྱིར་རོ། དངོས་པོ་རང་གི་མཚན་ཉིད་དང་བཅས་པའི་རབ་ཏུ་གྲུབ་པ་ལ་ཡང་མཚན་ཉིད་ཀྱིས་ཅི་ཞིག་བྱ་སྟེ། དེ་ལྟར་ན་ཐུག་པ་མེད་པར་ཐལ་བར་འགྱུར་བའི་ཕྱིར། ཐལ་བར་འགྱུར་ཏེ། དེ་ནམ་ཡང་མཚན་ཉིད་དང་བཅས་པ་མ་ཡིན་པར་མི་འགྱུར་རོ། རྟག་ཏུ་མཚན་ཉིད་འཇུག་པར་ཐལ་བར་འགྱུར་རོ། དེ་ལྟར་དེའང་མི་འཐད་དེ། དེ་ལྟར་མེད་ན་མཚན་ཉིད་དང་བཅས་པའི་དངོས་པོ་ལ་ཡང་མཚན་ཉིད་འཇུག་པར་མི་འཐད་དོ། དེ་ལ་འདི་སྙམ་དུ་མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་དག་ལས་གཞན་པ་ལ་འཇུག་པར་སེམས་རྣམ་པར་བཤད་པ། མཚོན་བྱ་མཚན་ཉིད་མེད་པ་ལ་གཞན་ཡང་འཇུག་པར་མི་འགྱུར་རོ། ཅིའི་ཕྱིར་ཞེ་ན། མི་སྲིད་པའི་ཕྱིར་ཏེ། གལ་ཏེ་མཚན་ཉིད་དང་བཅས་ན་ནི་མཚན་ཉིད་མེད་པ་མ་ཡིན་ལ། ཅི་སྟེ་མཚན་ཉིད་མེད་ན་ནི་མཚན་ཉིད་དང་བཅས་པ་མ་ཡིན་པས། དེའི་ཕྱིར་མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་ཞེས་བྱ་བ་དེ་ནི། དགག་པར་མི་མཐུན་པ་ཡིན་ཏེ། དེ་ལྟ་བས་ན་མི་སྲིད་པ་ཁོ་ནའི་ཕྱིར་མཚན་ཉིད་དང་བཅས་པ་དང་མཚན་ཉིད་མེད་པ་གཞན་ལ་ཡང་མཚན་ཉིད་འཇུག་པ་མི་འཐད་དོ། མཚན་ཉིད་འཇུག་པ་མི་འཐད་དོ། མཚན་ཉིད་འཇུག་པ་མ་ཡིན་ན་མཚན་གཞི་འཐད་པར་མི་འགྱུར་རོ། མཚན་ཉིད་འཇུག་པ་མ་ཡིན་ན་མཚན་ཉིད་ཀྱི་གཞི་ཡང་འཐད་པར་མི་འགྱུར་ཏེ། འདི་ལྟར་ཁྱོད་ཀྱིས་མཚན་ཉིད་དང་ལྡན་པ་ལས་ཁམས་རབ་ཏུ་གྲུབ་པ་བསྟན་ན་མཚན་ཉིད་དང་ལྡན་པ་དེ་ཡང་མཚན་ཉིད་མི་འཇུག་པའི་ཕྱིར་མི་འཐད་དོ། དེ་མིན་ན་ཁྱོད་ཀྱི་མཚན་ཉིད་ཀྱི་གཞི་གང་གིས་འགྲུབ་པར་འཐད། སྨྲས་པ། དེ་རེ་ཞིག་གི་མཚན་ཉིད་ནི་ཡོད་དེ། མཚན་ཉིད་ཡོད་པས་མཚན་ཉིད་ཀྱི་གཞི་ཡང་རབ་ཏུ་གྲུབ་པར་འགྱུར་རོ། ཕྱོགས་སྔ་བཤད་ཅེས་ད་བཤད་པ། མཚན་གཞི་འཐད་པ་མ་ཡིན་ན། མཚན་ཉིད་ཀྱང་ནི་ཡོད་མ་ཡིན། འདི་ལ་མཚན་ཉིད་ཀྱི་གཞི་ལ་བརྟེན་ནས་མཚན་ཉིད་དུ་འགྱུར་ན་མཚན་ཉིད་ཀྱི་གཞི་དེ་ཡང་མི་འཐད་དོ། མཚན་ཉིད་ཀྱི་གཞི་མེད་ན་གཞི་མེད་པའི་མཚན་ཉིད་ཇི་ལྟར་འཐད། དེ་ལྟ་བས་ན་མཚན་ཉིད་ཡོད་པ་མ་ཡིན་པ་ཉིད་དོ། དེའི་ཕྱིར་མཚན་གཞི་ཡོད་མིན་ཏེ། མཚན་ཉིད་ཡོད་པ་མ་ཡིན། མཚན་ཉིད་ཡོད་པ་ཉིད་མ་ཡིན། དེ་ལྟར་གང་གི་ཕྱིར་རྣམ་པ་ཐམས་ཅད་དུ་བ་དང་མཚན་ཉིད་འཇུག་པར་མི་འཐད་པ་དེའི་ཕྱིར། མཚན་ཉིད་ཀྱི་གཞི་ཡོད་པ་མ་ཡིན་ནོ། གང་གི་ཕྱིར་མཚན་ཉིད་གཞི་ཡོད་པ་མ་ཡིན་པ་དེའི་ཕྱིར། གང་ཞིག་མེད་པའི་མཚན་ཉིད་ཀྱང་ཡོད་པ་ཉིད་མ་ཡིན་ནོ། སྨྲས་པ། འདི་ནི་མཚན་ཉིད་ཀྱི་གཞིའོ། འདི་ནི་མཚན་ཉིད་དོ། ཞེས་བྱ་བ་དེ་བརྗོད་པར་མི་ནུས་མོད་ཀྱི། འོན་ཏེ་རེ་ཞིག་དངོས་པོ་ནི་ཡོད་དེ། ཡོད་དོ། བཤད་པ། མཚན་གཞི་མཚན་ཉིད་མ་གཏོགས་པའི་དངོས་པོ་ཡང་ནི་ཡོད་མ་ཡིན་མོད། གལ་ཏེ་དངོས་པོ་འགའ་ཞིག་ཡོད་པར་གྱུར་ན་མཚན་ཉིད་ཀྱི་གཞིའང་མཚན་ཉིད་གཅིག་ཏུ་འགྱུར་གྲང་ན། གང་མཚན་ཉིད་ཀྱི་གཞི་ཡང་མ་ཡིན་ལ་མཚན་ཉིད་ཀྱང་མ་ཡིན་པ་དེ་ནི་ཡོད་པ་མ་ཡིན་པ། ཡོད་པ་ཉིད་མ་ཡིན་པ་དེའི་ཕྱིར་མཚན་ཉིད་ཀྱི་གཞི་དང་མཚན་ཉིད་མ་གཏོགས་པའི་དངོས་པོ་འགའ་ཡང་ཡོད་པ་ཉིད་མ་ཡིན་ནོ། སྨྲས་པ། དངོས་པོ་ནི་ཡོད་པ་ཉིད་དེ། ཅིའི་ཕྱིར་ཞེ་ན། དངོས་པོ་མེད་པ་ཡོད་པའི་ཕྱིར་རོ། དངོས་པོ་མེད་པ་དང་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་དང་འདུས་མ་བྱས་ཟེར་ཚུལ་གསུངས་མི་འགྲོ། འདུས་མ་བྱས་ལ་སོགས་པ་དེ་ཚོ་ཕྲད་ཡོད་རེད། དེ་ཡོད་པ་ཡིན་དུས་ཙང་ནི། དེ་འདས་གྲང་ནི། དེ་ལ་ལྟོས་པའི་ནི་འདུས་བྱས་ཡོང་གི་རེད་པ། འདི་ལ་ཁྱོད་ན་རེ་མཚན་ཉིད་ཀྱི་གཞི། མཚན་ཉིད་ཀྱི་གཞི་མཚན་ཉིད་དག་མེད་དོ་ཞེས་ཟེར་བ་དེ་ནི་དངོས་པོ་ལ་ལྟོས་པ་ཡིན་ཏེ། དེའི་ཕྱིར་དངོས་པོ་མེད་དོ་ཞེས་བརྗོད་པའི་དངོས་པོ་དེ་ནི་འགའ་ཞིག་ཡོད་པས། དེ་ལྟ་བས་ན་དངོས་པོ་མེད་པ་ཡོད་པའི་ཕྱིར་དངོས་པོ་ཡོད་པ་ཉིད་དོ། བཤད་པ་ལེགས་པར་བརྗོད་དོ། གལ་ཏེ་དངོས་པོ་མེད་པ་ཡོད་ན་ནི་དངོས་པོ་ཡང་ཡོད་པར་འགྱུར་བ་ཞིག་ན། དངོས་པོ་མེད་པ་ཡོད་པ་མ་ཡིན་པས་དངོས་པོ་ཡོད་པར་ག་ལ་འགྱུར། ཇི་ལྟར་ཞེ་ན། དངོས་པོ་ཡོད་པ་མ་ཡིན་ན་དངོས་མེད་གང་གིས་ཡིན་པར་འགྱུར། ད་བཏགས་དོན་བཙལ་ནས་དངོས་པོ་བཞག་མེད་པ་ནང་བཞིན་དངོས་མེད་བཞག་ཐུབ་ཀྱི་མ་རེད། ཐོགས་རེག་ཁོ་ར་བཞག་མ་ཐུབ་ན་ཐོགས་རེག་བཀག་ཙམ་གྱི་དངོས་མེད་དེ་བཞག་ཐུབ་ཀྱི་མ་རེད་པ། ད་མཚན་གཞི་མཚན་ཉིད་མ་གཏོགས་པའི་དངོས་པོ་ཡང་ནི་ཡོད་མ་ཡིན་ཞེས་བསྟན་པས། དངོས་པོ་དེ་ཡོད་པ་མ་ཡིན་ན་ཁྱོད་ཀྱི་དངོས་པོ་མེད་པ་དེ་གང་གི་ཡིན་པར་བརྟག། འདི་ལྟར་དངོས་པོའི་དངོས་པོ་མེད་པར་འགྱུར་རང་ནི་དངོས་པོ་དེ་ཡང་ཡོད་པ་མ་ཡིན་ན་དངོས་པོ་མེད་པ་དེ་གང་གི་ཡིན་པར་འགྱུར་རོ། དེ་ལྟ་བས་ན་དངོས་པོ་མེད་པའི་ཕྱིར་དངོས་པོ་མེད་པ་ཡང་མེད་དོ་སྨྲས་པ། གང་གིས་དངོས་པོ་དང་དངོས་པོ་མེད་པ་དེ་ལྟ་བུ་ཤེས་པར་བྱེད་ཅིང་དངོས་པོ་དང་དངོས་པོ་མེད་པ་དག་རྟོགས་པར་བྱེད་པ་དེ་ནི་རེ་ཞིག་ཡོད་དོ། དེ་ཡོད་པས་དངོས་པོ་དང་དངོས་མེད། དངོས་པོ་མེད་པ་དག་ཀྱང་རབ་ཏུ་གྲུབ་པ་ཉིད་དུ་བཤད་པ། དངོས་དང་དངོས་མེད་མི་མཐུན་ཆོས། གང་གིས་དངོས་དང་དངོས་མེད་ཤེས། མི་མཐུན་པའི་ཆོས་ནི་མེད། དེ་དག་མི་ལྡོག་པའི་ཆོས་ཏེ། དངོས་པོ་དང་དངོས་པོ་མེད་པ་དག་གི་མི་མཐུན་པའི་ཆོས་ནི་མེད། དངོས་པོ་དང་དངོས་པོ་མེད་པ་མི་མཐུན་པའི་ཆོས་སོ། དངོས་པོ་དང་དངོས་པོ་མེད་པ་དག་གི་མི་མཐུན་པའི་ཆོས་གང་ཡིན་ཞེ་ན། དངོས་པོ་ཡང་མ་ཡིན་ལ་དངོས་པོ་མེད་པ་ཡང་མ་ཡིན་ནོ། དེ་ལ་འགའ་ཞིག་ཡོད་པར་གྱུར་ན་དངོས་པོའི་ཆོས་སམ་དངོས་པོ་མེད་པའི་ཆོས་ཤིན་ཏུ་འགྱུར་གྲང་ན། དངོས་པོ་གང་དངོས་པོའི་ཆོས་ཀྱང་མ་ཡིན་ལ་དངོས་པོ་མེད་པའི་ཆོས་ཀྱང་མ་ཡིན་པ་དེ་ནི་ཡོད་པ་མ་ཡིན་པ་ཉིད་དོ། ཡོད་པ་མ་ཡིན་པ་ཉིད། ཡོད་པ་མ་ཡིན་པ་ཡོད་ལ། གང་དངོས་པོའི་ཆོས་ཀྱང་མ་ཡིན་ལ་དངོས་པོ་མེད་པའི་ཆོས་ཀྱང་མ་ཡིན་པ་དེ་ནི་ཡོད་པ་ཉིད་མ་ཡིན་ནོ། དངོས་པོ་དང་ཡོད་པ་དངོས་པོ་མེད་པ་དག་དང་མི་མཐུན་པའི་ཆོས་དེ་མེད་ན། ཆོས་དེ་མེད་ན་གང་གིས་དངོས་པོ་དང་དངོས་པོ་མེད་པ་དེ་དག་ཤེས་པར་བརྟག། དེ་ལྟ། དེ་ལྟ་བས་ན་དངོས་པོ་དང་དངོས་པོ་མེད་པར་ཤེས་པ་ཡང་མེད་དོ། དེའི་ཕྱིར་ནམ་མཁའ་དེ་བཞིན་ནམ་མཁའ་དངོས་པོ་མིན། དངོས་མེད་མ་ཡིན་མཚན་གཞི་མིན། མཚན་ཉིད་མ་ཡིན། དེ་ལྟར་གང་གི་ཕྱིར་བརྟགས་ན་མཚན་ཉིད་ཀྱི་གཞི་དང་མཚན་ཉིད་དག་མེད་ཅིང་། མཚན་ཉིད་གཞི་དང་མཚན་ཉིད་དག་མ་གཏོགས་པའི་དངོས་པོ་གཞན་ཡང་མེད་དོ། དངོས་པོ་མེད་ན་དངོས་པོ་མེད་པ་ཡང་མེད་པས་དེའི་ཕྱིར། ནམ་མཁའ་ནི་དངོས་པོ་ཡང་མ་ཡིན། དངོས་པོ་མེད་པ་ཡང་མ་ཡིན། མཚན་ཉིད་ཀྱི་གཞི་ཡང་མ་ཡིན། མཚན་ཉིད་ཀྱང་མ་ཡིན་ནོ། འདི་ལྟར་གལ་ཏེ་ནམ་མཁའ་ཞེས་བྱ་བ་ཅུང་ཟད་ཡོད་པར་གྱུར་ན། དེ་བཞི་པོ་དེ་དག་ལས་གང་ཡང་རུང་བ་ཞིག་ཏུ་འགྱུར་གྲང་ན། བཞི་པོ་དེ་དག་ཀྱང་མེད་པས། དེའི་ཕྱིར་ནམ་མཁའ་ཡོད་པ་མ་ཡིན་ནོ། ཁམས་ལྔ་པོ་གཞན་གང་དག་ཀྱང་ནམ་མཁའ་དང་མཚུངས། ནམ་མཁའ་མཚུངས་ཞེས་བྱ་བ་ནི་ནམ་མཁའ་དང་མཚུངས་པ་དེ་བས་ཇི་ལྟར་ནམ་མཁའ་བརྟགས་ན་དངོས་པོ་ཡང་མ་ཡིན། ད་ནམ་མཁའ་ཐོགས་རེག་བཀག་ཙམ་གྱི་ཐོགས་རེག་ཟེར་ཅིག་ཡོད་རེད། ཐོགས་རེག་ཟེར་ཅིག་ཡོད་པ་ཡིན་ཙང་ཐོགས་རེག་བཀག་ཙམ་གྱི་ནམ་མཁའ་ཡོད་རེད། ཡོད་རེད་དེ། ཐོགས་རེག་ཟེར་དེ་བཙལ་ག་ཕྱིན་པ་ཡིན་ན། དེ་ཆ་ཤས་ཕར་བསལ་ནས་བཤད་པ་ཡིན་ན་ཁྱོན་ནས་ཉན་མེད་དེ། ངས་དབྱིབས་ལས་ལོགས་སུ་ཁ་དོག་ཁ་དོག་ལས་ལོགས་སུ་ཡིན་ན་དབྱིབས་དེའི་གཟུགས་ཕྲ་རགས་ཕྲ་ཕྲ་ཕྲ་རགས་པ་ཕྱིན་པ་ཡིན་ན་ཉན་མེད་དེ་བ་ཆགས་ཀྱི་འདུག་ག། མ་བརྟགས་མ་དཔྱད་པའི་ངང་ནས། ད་དེ་འདྲ་རེད། གཞི་གྲུབ་ན་ཆ་ཅན་ཡིན་པས་ཁྱབ། ཁྱབ་པའི་གཞི་ཅི་ལ་མི་སྲིད། ད་ཆ་ཅན་ཡིན་དུས་དེ་ཆ་ཅན་གྱི་དངོས་པོ་དེ་ཕར་བཙལ་ག་ཕྱིན་པ་ཡིན་ན་ཁྱོན་ཉན་མེད་དེ་བ་ཆགས་ཀྱི་འདུག་ག། ནམ་མཁའ་དང་མཚུངས་པ་དེ་བས་ཇི་ལྟར་ནམ་མཁའ་བརྟགས་ན་དངོས་པོ་ཡང་མ་ཡིན། དངོས་པོ་མེད་པ་ཡང་མ་ཡིན། མཚན་ཉིད་ཀྱི་གཞི་ཡང་མ་ཡིན། མཚན་ཉིད་ཀྱང་མ་ཡིན་ཏེ། བྱས་ཙང་འོ་ཐོགས་རེག་ཟེར་ཡག་གོ་བཞག་ཐུབ་ཡ་མི་འདུག་ཙང་ནི་ཐོགས་རེག་བཀག་ཙམ་གྱི་དངོས་པོ་དེ་དེ་ལ་ལྟོས་པའི་ཐོག་ནས་བཞག་དགོས་དུས་ད་དེ་བཞག་ཡ་མེད་དེ་བ་ཅིག་ཆགས་ཡོང་གི་འདུག་ག། མཚན་ཉིད་ཀྱི་གཞི་ཡང་མ་ཡིན། མཚན་ཉིད་ཀྱང་མ་ཡིན། དེ་བས་ནམ་མཁའ་ཞེས་བྱ་བ་ནི་ཅི་ཡང་མ་ཡིན་པ་དེ་བཞིན་དུ། ས་ལ་སོགས་པ་ཁམས་ལྔ་པོ་དག། ཁམས་ལྔ་པོ་གཞན་དག་གང་ཡིན་པ་དེ་དག་ཀྱང་དངོས་པོ་ཡང་མ་ཡིན། དངོས་པོ་མེད་པ་ཡང་མ་ཡིན། མཚན་ཉིད་ཀྱི་གཞི་ཡང་མ་ཡིན། མཚན་ཉིད་ཀྱང་མ་ཡིན། དེ་བས་དངོས་པོ་གང་ཡང་ཡོད་པ་མ་ཡིན་པས་དེའི་ཕྱིར་ཁམས་རྣམས་ཀྱང་ཡོད་པ་མ་ཡིན་ནོ་སྨྲས་པ། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་བསྟན་པ་དག་ནི་ཕལ་ཆེར་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ལ་བརྟེན་པ་ཡིན་ན། དེ་ལ་གལ་ཏེ་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་མེད་པ་ཉིད་ཡིན་པ་དེ་ལ་དོན་མེད་པ་ཉིད་དུ་མི་འགྱུར་རམ། དེ་ལ་དོན་མེད་པ་ཉིད་དུ་མི་རིགས་ན་དེ་ཅི་ལྟ་བུ་ཞིག་ཞེ་ན། བཤད་པ། ཁོ་བོས་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་མེད་པ་ཉིད་དུ་མི་སྨྲ་ཡི་ཟེར་བ་ད་དེ་རེད། དབུ་མ་པའི་ལན་དེ། དེ་དག་ཡོད་པ་ཉིད་དུ་སྨྲ་བ་གསལ་བར་བྱེད་དོ། མེད་ཟེར་གྱི་མེད། ཡོད་རེད་དེ། ཡོད་སྟངས་དེ་ང་རང་ཚོ་ལ་སྣང་བསྡད་པ་ནང་བཞིན་གྱི་དོན་གྱི་ངོས་ནས་ཡོད་པ་དེ་ཟེར་གྱི་ཡོད་རེད། དེ་གཉིས་ཀ་ཡང་སྐྱོན་དུ་ཆེ་སྟེ། རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་ཀ་ལ་སྐྱོན་ཡོད་རེད། འདི་ལྟར་འོག་ནས་ཀྱང་། ཡོད་ཅེས་བྱ་བ་རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ། ཡོད་ཅེས་བྱ་བ་རྟག་པར་འཛིན་ཟེར་རྟགས་དེ་བོ་ཐོས་ཤག། རྟག་མི་རྟག་གི་རྟགས་དེ་རེད་ཤག། རྟག་པར་འཛིན། མེད་ཅེས་བྱ་བ་ཆད་པར་ལྟ། དེ་ཕྱིར་ཡོད་དང་མེད་པ་ལ། མཁས་པས་གནས་པར་མི་བྱའོ། ཞེས་འབྱུང་ངོ་། བཅོམ་ལྡན་འདས་ཀྱིས་ཀྱང་། ཀ་ཏྱ་ཡ་ན་འཇིག་རྟེན་འདི་ནི་གཉིས་ལ་གནས་ཏེ། ཕལ་ཆེར་ཡོད་པ་ཉིད་དང་མེད་པ་ཉིད་ལ་གནས་སོ་ཞེས་བཀའ་སྩལ་ཏོ། ད་ཅིག་བཏགས་དོན་མ་བཙལ་བྱས་ནས་ཁོ་དོན་གྱི་ངོས་ནས་ཇི་ལྟར་སྣང་བ་ནང་བཞིན་ཡོད་རེད་བྱས་ནས། ཨ་ནི་ཡོད་པ་ཙམ་དུ་མ་ཟད་པའི་སྐྱེ་བ་སྔ་ཕྱི་བཤད་ཡིན་དུས་ཙང་ནས། ཨ་ནི་སྔ་མ་ནས་འདིར་འོང་། འདི་ནས་ཕྱི་མར་འགྲོ་ངེས་ཀྱི་རྟགས་ཕུང་པོ་ལས་དོན་གཞན་པ་ཅིག་ཡོད་རེད་ཟེར་ནས། ད་སྒྲོ་བཏགས་ནས་འགྲོ་བསྡད་ཡ་རེད། འོ་དེ་འདྲ་རེད། ཕལ་ཆེར་ཡོད་པ་ཉིད་དང་། ནང་པ་སངས་རྒྱས་པའི་ལྟ་གྲུབ་སྨྲ་བའི་ནང་ལ་བདག་མེད་པ་ཁས་བླངས་མཁན་གྱི་གྲུབ་མཐའ་སྨྲ་བའི་ནང་ལ་ཡིན་ན་ཡང་ཨ་ནི་གང་ལྟར་དངོས་པོ་རང་མཚན་གྱིས་ཡོད་པ་མང་པོ་ཅིག་གིས་ད་ཞལ་གྱིས་བཞེས་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་ཕལ་ཆེར་ཡོད་པ་ཉིད་དང་། ད་ཅིག་དེ་འདྲ་གི་བཏགས་དོན་རུ་ཏོག་ཅིག་བཙལ་ནས་ནི་མ་རྙེད་པའི་ཁ་ཐུག་ལ་ད་མི་འདུག་བསམ་ནས་ཡང་མེད་པར་ལྟ་བ་དེ་འདྲ་ཡོང་གི་འདུག་བ། མེད་པ་ཉིད་ལ་གནས་སོ་ཞེས་བཀའ་སྩལ་ཏོ། དེ་ཕྱིར་ཁོ་བོ་ནི་རྟེན་ཅིང་འབྲེལ་པར་འབྱུང་བས་སོ། དེ་གསུང་གི་འདུག་བ། ད་དེ་རེད། དེའི་ཕྱིར་ཁོ་བོ་ནི་རྟེན་ཅིང་འབྲེལ་པར་འབྱུང་བས། རྟེན་ཅིང་ཟེར་དུས་གཞན་ལ་རག་ལས་པ། གཞན་ལ་རག་ལས་པ་ཡིན་དུས་གཞན་ལ་རག་མི་ལས་པ་ལྟོས་མེད་ཀྱིས་གྲུབ་བསྡད་མཁན་མེད་པ། འབྲེལ་ཟེར་ནས་ཕན་ཚུན་བརྟེན་པའི་སྒོ་ནས་ཡོད་བསྡད་མཁན་དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་པར་འབྱུང་བས་ཡོད་པ་ཉིད་དང་མེད་པ་ཉིད་ཀྱི་སྐྱོན་དང་བྲལ་བ། ཨ་ནི་ཆད་པ་ཡང་མ་ཡིན་རྟག་པ་ཡང་མ་ཡིན་པ་རྗེས་སུ་རབ་ཏུ་སྟོན་པ། རྗེས་སུ་རབ་ཏུ་སྟོན་པ་མེད་པ་ཉིད་དུ་རྗེས་སུ་རབ་ཏུ་སྟོན་པས་མེད་པ་ཉིད་དུའང་མི་སྨྲའོ། དེ་ལྟ་བས་ན་ཁོ་བོ་ཅག་ལ་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ལ་བརྟེན་པའི་ཆོས་སྟོན་པ་དག་དོན་མེད་པ་ཉིད་དུ་མི་འགྱུར་རོ། བློ་ཆུང་གང་དག་དངོས་རྣམས་ལ། ཡོད་པ་ཉིད་དང་མེད་ཉིད་བློ། ལྟ་བ་དེ་ནི་ལྟ་བྱ་བ། ཉེ་བར་ཞི་བ་ཞི་མི་མཐོང་། བློ་ཆུང་གང་དག་རྟེན་ཅིང་འབྲེལ་པར་འབྱུང་བ་མཆོག་ཏུ་ཟད་པ་མ་རྟོགས་པ། མ་རྟོགས་པ་ན་དངོས་པོ་རྣམས་ལ་ཡོད་པ་ཉིད་དང་མེད་པ་ཉིད་དུ་རྗེས་སུ་ལྟ་བ་ཆད་པ་དང་རྟག་པར་ལྟ་བའི་བློ་གྲོས་ཀྱི་མིག་བསྒྲིབས་པ་དེ་དག་གིས་ནི་མྱ་ངན་ལས་འདས་པ་བལྟ་བར་བྱ་བ་ཉེ་བར་ཞི་ཞིང་ཞི་བ་མི་མཐོང་ངོ་། དེའི་ཕྱིར་ཡང་དག་པ་ཇི་ལྟ་བ་བཞིན་དུ་མ་མཐོང་བ། སྤྲོས་པ་ལ་མངོན་པར་དགའ་བའི་ཡིད་དང་ལྡན་པ་དེ་དག་གིས་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་ལ་བརྟེན་པའི་ཆོས་སྟོན་པ་དག་ནི་དོན་མེད་པ་ཉིད་དུ་འགྱུར་རོ། དེ་ལྟ་བས་ན་འདི་ནི་དོན་དམ་པ་ཡིན་གྱི། དོན་དམ་པ་ཡིན་གྱི་མ་འཇིགས་ཤིག་ཟེར་བ་ད། ཐ་སྙད་དུ་མེད་པ་མ་རེད། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་ཞེས་གསུངས་བཞག་ད་དེ་རེད། ཐ་སྙད་པའི་ཆོས་ཁས་བླངས་ནས་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་གཏན་ལ་ཕབ་དགོས་ཡོད་རེད་མ་གཏོགས་ཐ་སྙད་པའི་ཆོས་མེད་ན་ངོ་བོ་ཉིད་ཀྱིས་མ་གྲུབ་པ་ཁོ་གཏན་ལ་ཕབ་ཐུབ་ཡ་མི་འདུག་ག་འོ་དེ་འདྲ་རེད། དེ་ལྟ་བས་ན་ནི་དོན་དམ་པ་ཡིན་གྱི་མ་འཇིགས་ཤིག་སྨྲས་པ། ཅིའི་ཕྱིར་ནམ་མཁའི་ཁམས་ཡིན་གང་ཡིན་པ་དེ་དང་པོར། དེ་དང་དེ་དང་པོར་བརྟག་ཁམས་བསྟན་པ་ལ་དང་པོར་སའི་ཁམས་བསྟན་པས་སའི་ཁམས་ཉིད་དང་པོར་བརྟག་པར་བྱ་བར་རིགས་སོ། བཤད་པ། གྲགས་པའི་དོན་གྱིས་མ་གྲགས་པའི་དོན་རབ་ཏུ་བསྒྲུབ་པར་བྱ་སྟེ། གྲགས་པའི་དོན་གྱིས་མ་གྲགས་པའི་དོན་འོ་ད་དེ་རེད་ཤག་རྒྱུ་འབྲས་རྟེན་འབྲེལ་མི་བསླུ་བ། དེ་ནི་ཕར་བཙལ་ཡོང་དུས་ཕན་ཚུན་ལྟོས་ནས་གྲུབ་པ་གཅིག་གྲགས་པའི་དོན་དེ། འཇིག་རྟེན་ན་མ་གྲགས་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཟེར་ཡ་དེ་དེས་གྲུབ་ཡོང་གི་ཡོད་རེད། གྲགས་པའི་དོན་གྱིས་མ་གྲགས་པའི་དོན་རབ་ཏུ་བསྒྲུབ་པར་བྱ་སྟེ། འཇིག་རྟེན་ནི་ཕལ་ཆེར་ནམ་མཁའ་ལ་ཅི་ཡང་མ་ཡིན་པར་འདོད་དེ་མི་འདོད་དེ་སྨྲ་བ་པོ་དག་ན་རེ། སྤྲོས་པ་དེ་དག་ཐམས་ཅད་ནི་ནམ་མཁའོ་ཞེས་ཟེར་བས་དེ་དག་ཐམས་ཅད་ནི་ཅི་ཡང་མ་ཡིན་ནོ་ཞེས་བྱ་བར་བསམས་སོ། དེའི་ཕྱིར་ཁམས་ལྷག་མ་ལྔ་པོ་དག་ཀྱང་ནམ་མཁའ་དང་མཚུངས་པར་བརྗོད་པར་བྱའོ་ཞེས་བྱ་བའི། ཞེས་བྱ་བའི་དཔེ། ཞེས་བྱ་བའི། ཞེས་བྱ་བའི་དཔེ་བསྟན་པའི་ཕྱིར་ནམ་མཁའ་སྟོང་པ་ཉིད་དུ་སྒྲུབ་པ་དང་པོ་བསྟན་ནོ། ཁམས་དག་པ་ཞེས་བྱ་བ་འདི་རབ་ཏུ་བྱེད་པ་ལྔ་པའོ། འདིར་སྨྲས་པ། འདིར་སྨྲས་པ། ཁྱོད་ཀྱིས་ཕུང་པོ་དང་ཁམས་དང་སྐྱེ་མཆེད་དག་གི་སྟོང་པ་ཉིད་རྗེས་སུ་རབ་ཏུ་བསྟན་པས་ཁོ་བོ་སྟོང་པ་ཉིད་ཉན་པར་འདོད་པར་འགྱུར་གྱི། དེའི་ཕྱིར་ད་ནི་འདོད་ཆགས་དང་ཆགས་པ་དག་པར་བྱ་བའི་ཕྱིར། ཆགས་པ། འདོད་ཆགས་དང་ཆགས་པ་ཟེར་དུས་ཆགས་པ་དེ་ཕལ་ཆེར་ཆགས་པ་པོ་ལ་སྦྱར་གནང་གི་ཡོད་པ་ཡོང་ཡོང་བསམ་དྲན་གྱི། བཤད་པ། དེ་ལྟར་བྱའོ། སྨྲས་པ། འདི་ལ་དེ་དང་དེར་འདོད་ཆགས་དང་ཆགས་པ་སྤངས་པ་བསྟན། འདོད་ཆགས་ཉེ་བར་ཞི་བར་བྱ་བའི་ཕྱིར་རིགས་པ་ཡང་བསྟན་ཏོ། མེད་ན་ནི་ཉེ་བར་ཞི་བར་བྱ་བའི་རིགས་པ་ཡང་བསྟན་པའི་མི་རིགས་ཏེ། འདི་ལྟར་སྦྲུལ་གྱིས་མ་ཟིན་ན་གསང་སྔགས་དམ་པའི་བྱ་བ་མེད་དོ། དེ་ལྟ་བས་ན་འདོད་ཆགས་དང་ཆགས་པ་དག་ནི་ཡོད་དོ། འཁོར་བ་འཆིང་བྱེད་ཀྱི་འདོད་ཆགས། འདོད་ཆགས་སྐྱེ་མཁན་གྱི་ནི་ཆགས་པ་པོ། དེ་འདུག་ག་དག་ནི་ཡོད་དོ། བཤད་པ། འདོད་ཆགས་དང་ཆགས་པ་དག་ནི་མི་སྲིད་དོ། ཇི་ལྟར་ཞེ་ན། གལ་ཏེ་འདོད་ཆགས་སྔ་རོལ་ན། འདོད་ཆགས་མེད་པའི་ཆགས་ཡོད་དེ། ད་ད་གིན་གྱི་འགྲོ་བ་དང་འགྲོ་བ་པོ་དང་དེ་ཚོ་རང་གཅིག་པ་རང་རེད་དེ་དེ། ད་ཆགས་པ་པོ། འདོད་ཆགས་ཡོད་ནི་ཆགས་པ་པོ། ཆགས་པ་པོ་ཡོད་ནི་འདོད་ཆགས། ད་དུ་བཤད་དེ་འདུག་བ། འདོད་ཆགས་མེད་པའི་ཆགས་ཡོད་ན་མ་དེ་ལ་བརྟེན་ནས་འདོད་ཆགས་ཡོད་པའི་ཆགས་ཡོད་འདོད་ཆགས་ཡོད་པར་འགྱུར་རོ། གལ་ཏེ་འདོད་ཆགས་ཀྱི་སྔ་རོལ་ན་ཆགས་པ་འདོད་ཆགས་མེད་པ་འདོད་ཆགས་ལས་གཞན་དུ་གྱུར་པ་འགའ་ཞིག་ཡོད་ན་དེ་ལ་བརྟེན་ནས་འདོད་ཆགས་ཡོད་པར་འགྱུར་རོ། ཅིའི་ཕྱིར་ཞེ་ན་ཆགས་ཡོད་འདོད་ཆགས་ཡོད་པར་འགྱུར་རོ། ཇི་ལྟར་ཆགས་པ་ཡོད་ན་འདོད་ཆགས་ཀྱང་དེའོ་ཞེས་འཐད་པར་འགྱུར་རོ། ཆགས་པ་མེད་ན་དེ་སུའི་འདོད་ཆགས་སུ་འགྱུར་རོ། དེ་མིན་དེ་ལྟར་གཞི་མེད་པ་ལ་བ་འདོད་ཆགས་མེད་དེ་བས་དེའི་ཕྱིར་ཆགས་པ་མེད་ན་འདོད་ཆགས་མེད་དོ། སྨྲས་པ། ཆགས་པ་ཡོད་ནུས་པ། འདོད་ཆགས་ཡོད་ནུས་པ། འདིར་བཤད་པ། ཆགས་པ་ཡོད་པར་གྱུར་ན་ཡང་། འདོད་ཆགས་ཡོད་པར་ག་ལ་འགྱུར། ཁྱོད་ཀྱིས་ཆགས་པ་ཡོད་པར་གྱུར་ན་ཡང་། འདོད་ཆགས་ཡོད་པ་ཉིད་དུ་ག་ལ་འགྱུར། འདི་ལྟར་ཆགས་པ་ལ་འདོད་ཆགས་ཀྱི་བྱ་བ་ཅི་ཡང་མེད་དོ། ཆགས་པར་མི་བྱེད་པ་ནི་ཇི་ལྟར་འདོད་ཆགས་ཡིན་པར་འགྱུར། ཅི་སྟེ་འགྱུར་ན་ནི་གང་ཡང་འདོད་ཆགས་མ་ཡིན་པ་ཉིད་དུ་མི་འགྱུར་བས་དེ་ནི་མི་འདོད་དོ། དེའི་ཕྱིར་ཆགས་པ་ཡོད་པར་གྱུར་ན་ཡང་འདོད་ཆགས་མི་འདོད་དོ། སྨྲས་པ། རེ་ཞིག་ཆགས་པ་ནི་ཡོད་དེ། དེ་ཡང་འདོད་ཆགས་མེད་ན་མི་འབྱུང་བས་འདོད་ཆགས་ཀྱང་རབ་ཏུ་གྲུབ་པ་ཉིད་དོ། ཞེས་པ། ཆགས་པ་ལ་ཡང་འདོད་ཆགས་ནི་ཡོད་དང་མེད་ཀྱང་རིམ་པར་མཚུངས། ཆགས་པ་ཡོད་པར་ཡོངས་བརྟགས་ན། འདོད་ཆགས་ཡོད་དང་མེད་ཀྱང་རུང་སྟེ། ཆགས་པ་ཡང་འདོད་ཆགས་མི་འཐད་པ་ཉིད་དེ། རིམ་པར་མཚུངས་སོ་ཞེས་ཇི་ལྟར་ཞེ་ན། གལ་ཏེ་ཆགས་པའི་སྔ་རོལ་ན་ཆགས་མེད། འདོད་ཆགས་ཡོད་ན་ནི་དེ་ལ་བརྟེན་ནས་ཆགས་པ་ཡོད། འདོད་ཆགས་ཡོད་ན་ཆགས་ཡོད་འགྱུར། གལ་ཏེ་ཆགས་པའི་སྔ་རོལ་འདོད་པ་འདོད་ཆགས་ཆགས་པ་མེད་པ་ཆགས་པ་ལས་གཞན་དུ་གྱུར་པ་འགའ་ཞིག་ཡོད་ན་ནི། དེ་ལ་བརྟེན་ནས་ཆགས་པ་ཡོད་པར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། འདོད་ཆགས་ཡོད་ན་ཆགས་ཡོད་འགྱུར། འདི་ལྟར་འདོད་ཆགས་ཡོད་ན་ཆགས་པ་ཡང་འདིས་འདི་ཆགས་སོ་ཞེས་འཐད་པར་འགྱུར་རོ། འདོད་ཆགས་མེད་ན་གང་གིས་དེ་ཆགས་པར་འགྱུར། མ་ཆགས་པ་ནི་ཇི་ལྟར་ཆགས་པར་འགྱུར། ཅི་སྟེ་འགྱུར་ན་ནི་གང་ཡང་ཆགས་པ་མ་ཡིན་པ་ཉིད་དུ་མི་འགྱུར་བས། དེ་ནི་མི་འདོད་དེ། དེའི་ཕྱིར་འདོད་ཆགས་མེད་ན་ཆགས་པ་མི་འཐད་དོ། འདི་ལ་འདི་སྙམ་དུ་འདོད་ཆགས་ཡོད་ན་ཆགས་པ་ཡོད་པར་སེམས་ན། བཤད་པ། འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་ཡོད་པར་ག་ལ་འགྱུར། ཁྱོད་ཀྱིས་འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་ཡོད་པ་ཉིད་དུ་ག་ལ་འགྱུར། འདི་ལྟར་གལ་ཏེ་འདོད་ཆགས་ཡོད་ན་ཆགས་པར་འགྱུར་ན། ཆགས་པ་མེད་དེ་འདོད་ཆགས་དེ་ཆགས་པར་འགྱུར་བ་མ་ཡིན་ནོ། ཆགས་པ་མ་ཡིན་ནི་དེ་ཇི་ལྟར་ཆགས་པར་འགྱུར། ཅི་སྟེ་འགྱུར་ན་ནི་ནམ་ཡང་ཆགས་པ་མ་ཡིན་པ་ཉིད་དུ་མི་འགྱུར་བས། དེ་ནི་མི་འདོད་དོ། འདོད་ཆགས་ལ་ཡང་ཆགས་པ་ནི་ཡོད་དང་མེད་ཀྱང་རིམ་པར་མཚུངས་སོ། དེ་ཕྱིར་འདོད་ཆགས་ཡོད་པར་གྱུར་ན་ཡང་ཆགས་པ་མི་འཐད་དོ། སྨྲས་པ། འདོད་ཆགས་དང་ཆགས་པ་གཉིས་ལ་སྔ་ཕྱི་མེད་དེ། འདི་ལྟར་དེ་གཉིས་ནི་ལྷན་ཅིག་ཉིད་དུ་སྐྱེ་བ་ཡིན་ནོ་ཞེས་པ། འདོད་ཆགས་དང་ནི་ཆགས་པ་དག་ལྷན་ཅིག་ཉིད་དུ་སྐྱེ་མི་རིགས། ཆགས་པ་པོ་དང་འདོད་ཆགས་ཟེར་ནས་ལྷན་ཅིག་ཉིད་དུ་སྐྱེ་མི་རིགས། འདོད་ཆགས་དང་ཆགས་པ་དག་ལྷན་ཅིག་ཉིད་དུ་སྐྱེ་བ་མེད་དོ། ཅིའི་ཕྱིར་ཞེ་ན། འདི་ལྟར་འདོད་ཆགས་ཆགས་པ་དག་ཕན་ཚུན་ལྟོས་པ་མེད་པར་འགྱུར། འདི་ལྟར་ད་གཞན་སྐྱེ་འགོག་ཡག་དང་གཅིག་པ་རེད། དེ་ཚོ་བྲལ། འདི་ལྟར་གལ་ཏེ་འདོད་ཆགས་དང་ཆགས་པ་དག་ལྷན་ཅིག་ཉིད་དུ་སྐྱེ་བར་འགྱུར་ན། འདོད་ཆགས་དང་ཆགས་པ་དག་ཕན་ཚུན་ལྟོས་པ་མེད་པར་འགྱུར། དེ་ལྟར་གྱུར་ན་འདི་ཡི་འདོད་ཆགས་ནི་འདིའོ། འདིས་ནི་འདི་ཆགས་སོ་ཞེས་བྱའོ། དེ་ལྟར་མི་འཐད་དོ། དེ་ལྟར་མིན་ན་འདོད་ཆགས་མི་འཐད་པ་ཉིད་ལ། ཆགས་པ་ཡང་མི་འཐད་པ་ཉིད་དེ། འདི་ལྟར་འདོད་ཆགས་ནི་ཆགས་པ་བྱ་བ་ཡིན་ལ། ཆགས་པ་ནི་ཆགས་པ་བྱ་བ་ཡིན་ན་ལྷན་ཅིག་ཉིད་དུ་སྐྱེས་པ་ཕན་ཚུན་ལྟོས་པ་མེད་པ་དག་ལ་དེ་ལྟར་མི་འཐད་པས། དེའི་ཕྱིར་འདོད་ཆགས་དང་ཆགས་པ་དག་ལྷན་ཅིག་ཉིད་དུ་སྐྱེ་བ་མི་འཐད་དོ། མི་རིགས་སོ། ཡང་གཞན་ཡང་ཁྱོད་ན་རེ་གང་དག་ལྷན་ཅིག་ཉིད་དུ་ཞེས་ཟེར་བའི་འདོད་ཆགས་དང་ཆགས་པ་དེ་དག་ཉིད། ཆགས་པ་དེ་དག་གཅིག་པ་ཉིད་དམ་ཐ་དད་པ་ཉིད་དུ་འགྱུར་རོ། གྲངས་རྣམ་པ་དེ་དག་གཅིག་གི་ལྷན་ཅིག་ཉིད་མེད་དེ། རེ་ཞིག་གཅིག་པ་ཉིད་ཡིན་ན་ལྷན་ཅིག་ཉིད་མི་འཐད་དོ། དེ་ཅིའི་ཕྱིར་ན་དེ་ཉིད་དེ་དང་ལྷན་ཅིག་མིན། འདི་ན་བ་ལང་གཅིག་པུ་ཞེས་བྱ་བ་ནི་གཅིག་པ་ཉིད་དེ་བ་ལང་གཅིག་ལ་ཉེ་བ་དེ་ལ་བ་ལང་གཅིག་པུ་དེ་ཉིད་བ་ལང་གཅིག་པུ་ཉིད་དང་ཇི་ལྟར་ལྷན་ཅིག་ཏུ་འགྱུར། དེ་བས་དེའི་ཕྱིར་གཅིག་པུ་ཉིད་ཡིན་ན་ལྷན་ཅིག་ཉིད་མི་འཐད་དོ། སྨྲས་པ། འོ་ན་ཐ་དད་པ་ཉིད་ཡིན་ན་ལྷན་ཅིག་ཉིད་དུ་འགྱུར་རོ་ཞེ་ན། བཤད་པ། ཅི་སྟེ་ཐ་དད་ཉིད་ཡིན་ན་ལྷན་ཅིག་ཉིད་དུ་ཇི་ལྟར་འགྱུར། གལ་ཏེ་གཅིག་པ་ཉིད་ཡིན་ན་ཡང་ལྷན་ཅིག་ཉིད་དུ་མི་འཐད་ན། ཐ་དད་པ་ཉིད་ཡིན་ན་ལྷན་ཅིག་ཉིད་དུ་ཇི་ལྟར་འགྱུར། འདི་ལྟར་ཐ་དད་པ་ཉིད་ཀྱི་མི་མཐུན་པའི་ཕྱོགས་ནི། ཕྱོགས་ནི་ལྷན་ཅིག་ཉིད་ཡིན་ན་མི་མཐུན་པ་དེ་ཉིད་གཅིག་ན་ཇི་ལྟར་ལྷན་ཅིག་གནས་པར་འགྱུར། དེའི་ཕྱིར་ཐ་དད་པ་ཉིད་ན་ཡང་ལྷན་ཅིག་ཉིད་མི་འཐད། ཅི་སྟེ་མི་འཐད་པ་བཞིན་དུ། འདོད་ཆགས་དང་ཆགས་པ་དག་ལ་ལྷན་ཅིག་ཉིད་ཡོད་དོ་ཞེས་རྟོག་ན། དེ་ལ་ཡང་བྱ་བ་བྱེད་དེ། གལ་ཏེ་གཅིག་པུ་ལྷན་ཅིག་ན་གྲོགས་མེད་པར་ཡང་དེར་འགྱུར་རོ། གལ་ཏེ་ཐ་དད་ལྷན་ཅིག་ན་གྲོགས་མེད་པར་ཡང་དེར། གལ་ཏེ་རེ་ཞིག་འདོད་ཆགས་དང་ཆགས་པ་དག་གི་གཅིག་པ་ཉིད་ཡིན་ན་ཡང་ལྷན་ཅིག་ཉིད་དུ་འགྱུར་ན་ནི། དེ་ལྟ་ན་གྲོགས་མེད་པར་ཡང་ལྷན་ཅིག་ཏུ་འགྱུར་རོ། ཇི་ལྟར་ཞེ་ན། འདི་ལ་གཅིག་ནི་གཅིག་པུ་ལ་ཉིད་ཀྱིས་ལྡན་པས། དེས་ན་བ་ལང་གཅིག་དང་རྟ་གཅིག་ཅེས་བྱ་བའི་གཅིག་ཉིད་ནི་བ་ལང་ལ་ཡང་སྙེག་རྟ་ལ་ཡང་སྙེག་པས་གང་དང་གང་ན་གཅིག་ཡོད་པ་དེ་དང་དེ། དེ་ན་ལྷན་ཅིག་ཉིད་ཡོད་ཅིང་བ་ལང་གཅིག་པུ་ཉིད་དང་རྟ་གཅིག་པུ་ཉིད། རྟ་གཅིག་པུ་ཉིད་ལ་གྲོགས་མེད་པར་ཡང་ལྷན་ཅིག་ཉིད་ཡོད་པར་ཐལ་བར་འགྱུར་རོ། དེ་བས་དེ་དང་འདྲ་བར་ལྷན་ཅིག་ཉིད་དུ་བརྟག་པ་དོན་མེད་པར་འགྱུར་རོ། ཅི་སྟེ་ཡང་ཐ་དད་པ་ཉིད་ཡིན་ཡང་ལྷན་ཅིག་ཉིད་དུ་འགྱུར་ན་ནི། དེ་ལྟ་ན་ཡང་གྲོགས་མེད་པར་ཡང་ལྷན་ཅིག་ཉིད་དུ་མི་འགྱུར་རོ། ཇི་ལྟར་ཞེ་ན། འདི་ལ་བ་ལང་ལས་ཀྱང་རྟ་ཐ་དད་ལ། རྟ་ལས་ཀྱང་བ་ལང་ཐ་དད་པས་གང་དང་གང་ན་ཐ་དད་པ་ཉིད་ཡོད་པ་དེ་ལ་དེ་ནི་ལྷན་ཅིག་ཉིད་ཡིན་ནོ། བ་ལང་ཐ་དད་པ་ཉིད་དང་རྟ་ཐ་དད་པ་ཉིད་ལ་གྲོགས་མེད་པར་ཡང་ལྷན་ཅིག་ཉིད་ཡོད་པར་འགྱུར་བ་ཐལ་བར་འགྱུར། དེ་བས་དེ་ལྟ་ན་ཡང་ལྷན་ཅིག་ཉིད་དུ་བརྟག་པ་དོན་མེད་པར་འགྱུར་རོ། སྨྲས་པ། ཐ་དད་པ་ཉིད་ནི་ བ་ལང་ལ་ཡང་ཡོད་པ་ཡང་མ་ཡིན་ལ། བ་རྟ་ལ་ཡང་ཡོད་པ་མ་ཡིན་གྱི་བས་དེ་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད་པས་དེ་ནི་གཉིས་ཀ་གཅིག་འབྲས་བུ་ཡིན་ཏེ་ཕྲད་པ་ཞེ་ན། གལ་ཏེ་ཐ་དད་པ་ཉིད་པས་སོ་སོ་ལ་ཡོད་པར་འགྱུར་ན་ནི་བས་ཐ་དད་པ་ཉིད་གཉིས་སུ་འགྱུར་བ། དངོས་པོ་ཕན་ཚུན་མི་ལྟོས་པར་རི་ལ་ཡང་ཡོད་པར་འགྱུར་བས་འདོད་མི་འདོད་འདོད་དེ་ཞེས་པ་ཐ་དད་པ་ཉིད་ནི་གཉིས་ཀ་ལ་ལྷན་ཅིག་འབྱུང་བ། ལྷན་ཅིག་འབྱུང་བ་ཡོད་དོ་བཤད་པ། གལ་ཏེ་ཐ་དད་ལྷན་ཅིག་ན། འདོད་ཆགས་ཆགས་པ་ཅི་ཞིག་ཡིན། ཐ་དད་ཉིད་དུ་གྲུབ་གྱུར་ན། དེས་ན་དེ་ཉིད་ལྷན་ཅིག་འགྱུར། ཐ་དད་པ་ཉིད་གཉིས་ཀ་ལ་ཡོད་པ་ནི་འདོད་ལ་རག་གོ། གལ་ཏེ་ཐ་དད་པ་ཉིད་གཉིས་ཀ་ལ་ཡོད་པ་ལྷན་ཅིག་ཉིད་དུ་རྟོགས་ན། དེ་ལྟར་འདོད་ན་དེ་ལྟར་ན་འདོད་ཆགས་དང་ཆགས་པ་དག་ལ་གཅིག་ཏུ་གྲུབ་པ་ཡིན་ན་གང་ཟེར་བ་དེ་ལྟར་ཡང་རྟོགས་ན། དེ་ཉིད་ཐ་དད་པ་ཉིད་དུ་གྲུབ་པ་ཁོ་ནར་འགྱུར་རོ། དེས་ན་ཐ་དད་པ་ཉིད་དུ་གྲུབ་པའི་ཕྱིར་དེ་ཉིད་ལྷན་ཅིག་ཉིད་དུ་རྟོགས་པར་འགྱུར་རོ། གལ་འདོད་ཆགས་ཆགས་པ་དག་ཐ་དད་ཉིད་དུ་གྲུབ་གྱུར་ན། དེ་ཉིད་ལྷན་ཅིག་ཉིད་དུ་ནི་ཅི་ཡི་ཕྱིར་ན་ཡོང་མེད་དོ། ཉིད་དུ་ཞེས་བྱ་བའི་སྒྲ་ནི་ཁོ་ནར་ཞེས་བྱ་བའི་དོན་ནོ། གལ་ཏེ་འདི་སྙམ་དུ་འདོད་ཆགས་དང་ཆགས་པ་དག་ཐ་དད་པའི་དངོས་པོར་གྲུབ་པ་ཉིད་དུ་སེམས་ན། དེ་ཉིད་ལ་ལྷན་ཅིག་གི་དངོས་པོ་ཐ་དད་པའི་དངོས་པོ་དང་མི་མཐུན་པ་དེ་ནི་མེད་པར་ཅིའི་ཕྱིར་ཡོངས་སུ་རྟོག་པར་བྱེད། གང་གི་ཚེ་ཐ་དད་པའི་དངོས་པོར་གྲུབ་པ་རྣམས་ལྷན་ཅིག་གི་དངོས་པོར་བཏགས་སུ་ཟིན་ཀྱང་འདོད་ཆགས་དང་ཆགས་པ་དག་པ་ལྡོག་པར་འགྱུར་བའམ་འཇུག་པར་འགྱུར་བ་ཅུང་ཟད་ཙམ་ཡང་མི་རྟོགས། འདི་ལྟར་ཆགས་པ་ལས་འདོད་ཆགས་ཀྱིས་ཡང་ཅི་ཞིག་བྱར་ཡོད་དེ། ཅི་ཞིག་བྱར་ཡོད་དེ། བས་དེ་ལྟ་བུ་ནི་ལྷན་ཅིག་གི་དངོས་པོར་བཏགས་སུ་ཟིན་ཀྱང་ཐ་དད་པ་ཉིད་ཀྱི་བའི་སྐྱོན་བྱེད་པ་ཁོ་ནའི་ཕྱིར་ལྷན་ཅིག་གི་དངོས་པོར་བཏགས་པ་དོན་མེད་པར་འགྱུར་ཏེ། ཚིག་ཟིན་པ་ལ་ཆུ། འོ་རེད། མེས་ཚིག་ཟིན་པ་ལ་ཆུ་འདེབས་པ་བཞིན་ནོ། ཐ་དད་དུ་གྲུབ་པར་མ་གྱུར་པས་དེ་ཅིའི་ལྷན་ཅིག་འདོད་བྱེད་དམ། དེ་ཅིའི་ལྷན་ཅིག་འདོད་བྱེད་དམ། ལྷན་ཅིག་གི་རབ་ཏུ་གྲུབ་པའི་ཕྱིར་ཐ་དད་ཉིད་དུ་ཡང་འདོད། ཐ་དད་ཉིད་དུ་ཡང་འདོད་དམ། འདོད་ཆགས་དང་ཆགས་པ་དག་ཐ་དད་པ་ཉིད་དུ་ནི་དགོས་པ་མེད་པའི་ཕྱིར་གྲུབ་པར་མ་གྱུར་པས་དེ་རབ་ཏུ་གྲུབ་པའི་ཕྱིར་ལྷན་ཅིག་ཉིད་དུ་འདོད་པ་ཕྱིར་ལྷན་ཅིག་ཉིད་དུ་གཅིག་ཏུ་ཉིད་སྐྱོན་ཆགས་པའི་ཕྱིར་མ་གྲུབ་པས་དེ་རབ་ཏུ་གྲུབ་པའི་ཕྱིར་ཐ་དད་པ་ཉིད་དུ་ཡང་འདོད་པར་བྱེད་པ་ཁྱོད་ནི་གོས་ངན་པ་ལྷགས་པ་ཆེན་པོས་ཉེན་པ། བཀུམ་ནས་བཀུམ་པ་ཡང་གནང་མི་བཟོད་པས་ཡང་སྐྱོང་བར་བྱེད་པ་དང་འདྲ་བ། ཐ་དད་དངོས་པོ་མ་གྲུབ་པས་ལྷན་ཅིག་དངོས་པོ་འགྲུབ་མི་འགྱུར། ཐ་དད་དངོས་པོ་གང་ཞིག་ལ་ལྷན་ཅིག་དངོས་པོ་འདོད་པ་ཅན་དེ་ལ་སོ་སོ་ལ་ཐ་དད་པའི་དངོས་པོ་ཡོད་པ་དང་། དངོས་པོ་ཡོད་དམ། དེ་ཉིད་ལྷན་ཅིག་འབྱུང་བ་ལ་ཡོད་གྲང་ན། འདོད་ཆགས་དང་ཆགས་པ་ཐ་དད་དུ་གྱུར་པ་དག་ལ་ནི་འདི་ནི་འདོད་ཆགས་སོ། འདི་ནི་ཆགས་སོ་ཞེས་ཞེས་བྱ་བ་དེ་ལྟ་བུ་རྣམ་པ་ཐམས་ཅད་དུ་མི་སྲིད་དོ། ཐ་དད་པའི་དངོས་པོ་རབ་ཏུ་གྲུབ་པ་མེད་ན་ལྷན་ཅིག་གི་དངོས་པོ་འགྲུབ་པར་མི་འགྱུར། འདི་ལྟར་ཁྱོད་ནི་ཐ་དད་པའི་དངོས་པོ་ཡོད་ན་དེ་ཉིད་ཀྱི་ལྷན་ཅིག་གི་དངོས་པོ་ཡོད་པ་དེ་ན་ཐ་དད་པའི་དངོས་པོ་དེ་ཡང་རྣམ་པ་ཐམས་ཅད་དུ་མི་འགྲུབ་བོ། ཐ་དད་པའི་དངོས་པོ་མེད་ན་ཁྱོད་ཀྱི་ལྷན་ཅིག་གི་དངོས་པོ་ཡོད་པར་ག་ལ་འགྱུར་རོ། འོ་ན་ཐ་དད་པའི་དངོས་པོ་གང་ཞིག་ཡིན་ན་འདོད་ཆགས་དང་ཆགས་པ་དག་ལྷན་ཅིག་གི་དངོས་པོར་འདོད་པ་ཅི། རི་ལ་ཡོད་དམ་འོན་ཏེ་གཉིས་ཀ་ལྷན་ཅིག་འབྱུང་བ་ལ་ཡོད་དམ་འོན་ཏེ་ཁྱོད་ཀྱིས་རང་དགར་ཐ་དད་པའི་དངོས་པོ་གཞན་ཞིག་བཏགས་ཀྱང་རུང་སྟེ། ཐ་དད་པ་གང་ཡིན་ན་འདོད་ཆགས་དང་ཆགས་པ་དག་ལྷན་ཅིག་གི་དངོས་པོ་འདོད་པ་དེ་སྨྲོས་ཤིག། དེ་ལྟར་འདོད་ཆགས་ཆགས་པ་དག་ལྷན་ཅིག་ལྷན་ཅིག་མིན་མི་འགྲུབ། འདོད་ཆགས་ཤིན་ཏུ་ཆོས་རྣམས་ཀུན། ལྷན་ཅིག་ལྷན་ཅིག་མིན་མི་འགྲུབ། ངོ་བོ་ཉིད་ཀྱིས་གྲུབ་པའི་ངོས་ནས་བཤད་པ་ཡིན་ན་ལྷན་ཅིག་པ་དང་ལྷན་མི་གཅིག་པ་ལྷན་ཅིག་མིན་པ་ཟེར་ནས་བཞག་ཐུབ་ཀྱི་མ་རེད། གལ་ཏེ་འདོད་ཆགས་སྔ་རོལ་ན་འདོད་ཆགས་མེད་པའི་ཆགས་ཡོད་ན་དེ་ལ་བརྟེན་ནས་འདོད་ཆགས་ཡོད། ཆགས་ཡོད་འདོད་ཆགས་ཡོད་པར་འགྱུར་ཞེས་བྱ་བ་ལ་སོགས་པ་གང་དག་སྔར་འདས་པའི་རྣམ་པ་དེ་དག་གིས་དེ་ལྟར་འདོད་ཆགས་རྣམས་ཆགས་པ་དང་ལྷན་ཅིག་གམ་ཆགས་པ་མེད་པ་ཡང་འགྲུབ་པ་མེད་དོ། ཇི་ལྟར་འདོད་ཆགས་ཆགས་པ་དང་ལྷན་ཅིག་གམ་ཆགས་པ་མེད་པ་ཡང་ཆགས་པ་མེད་པ་ཡང་འགྲུབ་པ་མེད་པ་དེ་བཞིན་དུ་ཆོས་ཐམས་ཅད་ཀྱང་འགའ་ཞིག་དང་ལྷན་ཅིག་གམ་འགའ་ཡང་མེད་པར་ཡང་འགྲུབ་པ་མེད་དོ། འདོད་ཆགས་དང་ཆགས་པ་བརྟག་པ་ཞེས་བྱ་བ་དེ་རབ་ཏུ་བྱེད་པ་དྲུག་པའོ། ད་དེ་བཞག་ཞོག་ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ཡང་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པར་ཤོག། བྱང་ཆུབ་སེམས་དཔའ་གང་ན་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་གཉིས་འབྱུང་བའི་དེ་ཉིད་གསལ་བར་མཛོད། ཐུབ་པའི་ལུགས་བཟང་སྟེར་བ་དང་། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག། འདྲེན་པ་མཆོག་དེས་དཀའ་བ་སྤངས། ནན་ཏན་སྙིང་པོ་མཛད་ནས་སྒྲུབ་པ། ཐབས་གང་ཞིག་གིས་འཕེལ་བར་འགྱུར། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག། ལྷག་བསམ་དག་པའི་ཚུལ་འདིས་བརྩོན་པ་དང་། ཚངས་དང་དབང་པོ་འཇིག་རྟེན་སྐྱོང་། ལེགས་ལྡན་ནག་པོ་ལ་སོགས་སྲུང་མས་ཀྱང་། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར། ཡོངས་སུ་རྒྱལ་བྱེད་སྨོན་ལམ་གང་མཛད་པའི། ཉེ་ས་མྱུར་དུ་བྱ་བ་སོགས། ཨོ་ཡ། ཨ་ལེ། ད་སང་ཉིན་ཡང་ད་སེམས་བསྐྱེད་འདོན་ཡག་བྱས། ཚོ་དེ་རིང་ཡིན་དུས་ཁྱེད་རང་ཚོ་སང་ཉིན་ཞོགས་ཀས་ནས་ཅིག་ཏོག་ཙམ་གི་ཅིག་སེམས་བསྐྱེད་ཀྱི་བསམ་བློ་ཏོག་ཙམ་བཏང་ཐུབ་ན་ཡག་པོ་ཡོད་རེད། ཅིག་སྙིང་རྗེ་བསམ་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ཁ་སང་ད་འགོ་སྟོད་ནས་རོབ་ཙམ་རོབ་ཙམ་ལབ་ཡོད་རེད། ཨ་རེད། ཅིག་གང་ལྟར་ད་འཛམ་བུ་གླིང་འདི་འཛམ་བུ་གླིང་ད་ག་ངས་བསམ་བཏང་ན་བསམ་བཏང་འདུག་བ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་དེ། སེམས་ཅན་ཐམས་ཅད་ཅིག་ད་སྟོང་གསུམ་གྱི་སྟོང་གསུམ་འཇིག་རྟེན་གྱི་ཁམས་དང་ད་ང་ཚོ་དཔེར་ན་མི་འདུལ་བའི་དགུ་ཚིགས་རྒྱལ་མོ་ཞེས་བཤད་དེ་ཡ་དེ་ད་གང་ལྟར་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་ཁོར་ཡུག་གཅིག་རེད་པ་ད། ད་དེའི་ཐད་ཁྱོན་ནས་ད་མཐའ་མེད་པ་ཞིག་འདུག་ག་ད་སེམས་ཅན་གྲངས་མེད་པ་མཐའ་མེད་པ་རེད། ད་དེའི་ཐད་ང་ཚོ་ཕན་པ་དངོས་སུ་བྱ་ག་གེ་མི་འདུག་ག་ད་འཛམ་བུ་གླིང་འདིའི་སྒང་གཅིག་པོ་རེད། ད་འཛམ་བུ་གླིང་འདིའི་སྒང་ལ་མི་གཅིག་པོ་རེད་མ་གཏོགས་ཅིག་དུད་འགྲོ་དང་ཅིག་འབུ་སྲིན་དེ་ཚོ་ང་ཚོ་བྱ་གི་མི་འདུག་ག་ད་ང་ཚོ་མི་དུང་ཕྱུར་70་བྱེད་དུས་འདིའི་རིགས་ད་ང་ཚོ་ཏོག་ཙམ་ཕན་ཐོགས་རེ་བྱེད་ཐུབ་ཡག་གི་གོ་སྐབས་ཅིག་ཡོད་རེད་ད། ད་དེ་འདྲ་ཅིག་གི་སྔོན་ལ་སེམས་ཤུགས་སྐྱེ་དགོས་རེད། ད་དེ་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་ཟེར་ཡག་སྡུག་བསྔལ་རང་བཞིན་གྱིས་མ་གྲུབ་པ་ཟེར་ཡག་དེ་ཚོའི་གྲས་ཀྱིས་ཕན་གྱི་འདུག་ག་རྒྱུ་དང་རྐྱེན་ལ་བརྟེན་ནས་སྡུག་བསྔལ་གཅོད་རྒྱུ་ཡོད་པ། སྡུག་བསྔལ་མེད་པ་བཟོ་ཡག་ཡོད་བསྡད་པ་དེ་འདྲའི་གི་ཕར་བསམ་བློ་བཏང་ནས་ཨེ་ནོ་ད། འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་ད་མི་གཙོ་བོར་གྱུར་པའི་མདོར་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་ལས་ཅིག་བྲལ་བ་ཅིག་བྱེད་ཐུབ་རོགས་བྱས་ན་བསམ་པའི་ཡང་འདོད་པ་སྐྱེ་ཡག་དང་སྤྲོ་བ་སྐྱེ་ཡག་བྱས། དེ་འདྲ་ད་ད་ལྟ་ནི་ང་ཚོ་བྱེད་ཐུབ་ཡག་གི་མི་འདུག་བ། ད་རང་ལ་ཡ་གཞན་དོན་སྒྲུབ་པའི་ནུས་པ་ཡག་པའི་ཡོངས་སུ་རྫོགས་པ་ཅིག་ད་སྒྲུབ་ཡག་གི་ཐབས་ཤེས་ཅིག་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ད་གཞན་དོན་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་བྱའོ་སྙམ་པའི་ཨེ་ནི་བློ་ཡག་སྐྱེ་ཡག་དེ་རེད། འོ་ད་དེ་ཁྱེད་རང་ཚོ་ཞོགས་ཀས་ནས་ཨེ་ནི་གལ་སྲིད་སྤྱོད་འཇུག་རྒྱུས་ཡོད་པ་དང་སྤྱོད་འཇུག་ཏོག་ཙམ་ཅིག་ག་ཚོད་སྤྱོད་འཇུག་དཔེ་ཆ་ཡོད་པ་དེ་འདྲ་ཡིན་ན་ནི་སྔོན་ལ་ཅིག་ཨེ་ནི་སེམས་བསྐྱེད་ཀྱི་ཕན་ཡོན་གྱི་ལེའུ་དང་དེ་ཚོ་མ་གཏོགས་བསམ་བློ་བཏང་རེད་བ། ཨེ་ནི་ལེའུ་དྲུག་པའི་ནང་གི་ཨེ་ནི་ཅིག་བཟོད་པའི་ཕན་ཡོན་དེ་ཚོ་མ་བསམ་བློ་བཏང་། ལེའུ་བརྒྱད་པའི་ནང་གི་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཏོག་བསམ་བློ་བཏང་བྱས། ཨེ་ནི་སེམས་ལ་ཡ་ཅིག་གཞན་གཅེས་འཛིན་གྱི་བློ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་པའི་སེམས་ནང་ལ་ཡ་ཡིད་ཆེས་རུ་ཞིག་རྙེད་ནས། དེ་འདྲའི་རུ་ཅིག་སེམས་ལ་ཡ་སྤྲོ་སྣང་ཞིག་སླེབས་ནས་བྱུང་ན་ཨེ་ནི་སང་ཉིན་དངོས་གཞི་སེམས་བསྐྱེད་བཟུང་བའི་ཁ་ཐུག་ལ་ཅིག་སེམས་བསྐྱེད་སྤུས་དག་ཡོང་གི་རེད། འོ་འདུག་སེ་གནང་ཤོག་ཨ། ཨེ་བཀྲ་ཤིས་བདེ་ལེགས།